ད་དེ་རིང་ནི་ངའི་ཐད་གཏོང་གཟིགས་མཁན་རྣམ་པ་ཚོ་ལ། ད་དེ་རིང་ངས་གནད་དོན་གསུམ་སྒང་ལ་ནི་སྐད་ཆ་བཤད་ཡས་ཡིན། དེ་རིང་ད་མ་བཤད་རང་བཤད་འདྲ་ཅིག་ཆགས་བསྡད་ཤག་ཨ་ནི་ང་ཚོའི་གི་སྤྱི་ཚོགས་འདི་ཁྱོན་ཡོངས་ནས་ཅིག་རུལ་འགྲོ་དུས་ལ་ང་ཚོ་མར་ཅིག་ཐོན་བྱས་ནས་སྐད་ཆ་མ་བཤད་ན་ཨ་ནི་མི་མང་མང་པོ་མགོ་སྐོར་ལ་ཚུད་འགྲོ་གི་འདུག་ཨ། འདི་འདྲས་སོང་ཙང་ད་དེ་རིང་ངས་ང་ཚོའི་གི་སྤྱི་ཚོགས་ཁྱོན་ཡོངས་ཀྱི་གནས་སྟངས་སྒང་ནས་གནད་དོན་གསུམ་ལ་དབྱེ་བྱས་ཞུ་གི་ཡིན། དང་པོ་དེ་ད་ང་ཚོ་གྲོས་ཚོགས་ནང་ལ་ག་རེ་ག་རེ་བྱུང་མེད། ཨ་ནི་དེ་ནས་ད་གཉིས་པ་དེ་ད་ང་ཚོ་དབུས་གཙང་གི་ཚོགས་པ་སྐྱིད་སྡུག་དེ་ག་འདྲས་ཅིག་ཡོད་མེད་དེ་དང་འབྲེལ་བའི་ཐོག་ནས་བཤད་ཀྱི་ཡིན། གསུམ་པ་དེ་ད་གལ་ཆེ་ཤོས་ད་ང་ཚོའི་གི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་རུལ་སུངས་ག་འདྲས་སེ་འགྲོ་གི་ཡོད་མེད་དེ་ནས་མར་རིམ་པས་བྱས་ནས་ང་གནད་དོན་དེ་འདྲས་ག་ཞུ་ཡས་ཡིན། ཨ་ནི་དེ་རིང་ངའི་ཐད་གཏོང་གཟིགས་མཁན་གྱི་དྲ་གྲོགས་རྣམ་པ་ལྷན་རྒྱས་ལ། ད་དེ་རིང་ངས་ནམ་རྒྱུན་དང་མི་འདྲ་བ་གནས་ཚུལ་ཁ་གསལ་པོ་བྱས་ནས་མི་མང་ལ་གོ་བརྡ་ཅིག་འཕྲོད་ཡས་ལ་ཞུ་ཡས་ཡིན། ལྷག་པར་དུ་ང་ཚོ་དབུས་གཙང་མི་མང་ལ་ནང་ལོགས་ལ་ཅིག་གོ་བརྡ་འཕྲོད་ཐུབ་ན་དངོས་གནས་དྲང་གནས་ཀྱི་ང་རང་ཚོ་བོད་པ་ཟེར་ཅིག་གསོན་པོ་གནས། གསོན་པོ་གནས་པ་ཙམ་མ་ཟད་ཡང་དག་པ་ཅིག་གནས་ཡས་ལ་ཕན་ཐོགས་ཏན་ཏན་ཡོང་གི་རེད་བསམ་ནས་ཨ་ནི་ང་རང་གི་ཀུན་སློང་འཁྱེར་སྟངས་དེ་འདྲས་ཅིག་འཁྱེར་ནས་ཨ་ནི་ང་དེ་རིང་སྐད་ཆ་བཤད་ག་ཡོང་གི་ཡིན། དང་པོ་དེ་གྲོས་ཚོགས་ནང་ལོགས་ང་ཚོ་ད་ལོ་སྤྱི་ཟླ་3་པའི་གི་གྲོས་ཚོགས་འདི་ཚོགས་པ་རེད། ཚོགས་ཡོང་དུས་ལ་སྔར་དང་མ་འདྲ་བའི་གི་མི་མང་རྣམ་པས་དོ་སྣང་སྤྲད་དགོས་ཆགས་པ་རེད་ལ། སྔར་དང་མ་འདྲ་བའི་གི་གནས་ཚུལ་གསར་པ་ཅིག་ཆགས་པ་རེད། ད་རེས་ཀྱི་གྲོས་ཚོགས་འདི་ག་རེ་ཟེར་ན། ད་ལྟ་ང་ཚོ་བཙན་བྱོལ་སྤྱི་ཚོགས་འདི་ཁ་སྦུབ་འགྲོ་བཞིན་པ་ཅིག་ལ་ཨ་ནི་གསལ་པོ་ཞེ་པོ་ཅིག་ཆགས་པ་རེད། ག་རེ་ཟེར་ན་གྲོས་ཚོགས་ཀྱི་འཐུས་མིའི་འགན་ཡང་འཁུར་གྱི་མི་འདུག་ལ། བཀའ་ཤག་གི་འགན་འཁྱེར་གྱི་མི་འདུག་འདི་བྱས་ཙང་བཀའ་ཤག་གིས་འགན་འཁྱེར་མ་ཐུབ་པ་དེ་གསལ་པོ་ཞེ་པོ་ཅིག་ཆགས་ཡོད་རེད། ད་ད་ལོ་ང་ཚོ་གྲོས་ཚོགས་དེ་གི་ནང་ནས་ག་རེ་ཟེར་ན། གྲོས་ཚོགས་འགོ་ནས་བྱས་བར་དུ་གཅོག་ཆ་གཅོག་ཆ་གཅོག་ཆ། ཨ་ནི་པེ་ཤག་འགྲོ་སོང་བཏང་ཡས་ཉུང་ཙམ་བཏང་ཡས། སྔོན་མ་ཁང་པ་བཙོང་བ་དེ་ཚོ་ད་ཚུར་ལ་སྤྲད་རོགས་ཟེར་ནས་ཞུ་བ་རྒྱག་དགོས་གོ་ཟེར་བ་ད། དེ་འདྲའི་གི་གྲོས་ཚོགས་ཚོགས་དགོས་རེད་ད། ད་དེ་འདྲའི་ཕྱོགས་གཅིག་དེ་ཚོགས་དགོས་རེད་ད། ད་ང་ཚོ་པེ་ཤག་ག་ནས་ཉུང་ཙམ་བཏང་དགོས་རེད། ཁང་གླ་སྤྲད་ཡས་ཉུང་ཙམ་བཏང་དགོས་རེད། གློག་རིན་ཉུང་ཙམ་བཏང་དགོས་རེད། ད་དེ་འདྲས་བྱས་ནས་འདི་གྲོས་ཚོགས་སྔར་དང་མི་འདྲ་བ་གི་དཀའ་ངལ་འཕྲད་པ་དེ་གསལ་པོ་ཞེ་པོ་ཅིག་དེ་ག་རེ་བྱས་ཟེར་ན། ད་ཨ་རིས་ང་ཚོ་ལ་རོགས་སྐྱོར་བཀག་ཤག་ད་ང་ཚོ་དཔེ་བསགས་པ་རེད་ཟེར་ནས་གྲོས་ཚོགས་ནང་ལོགས་ལ་ཚང་མ་རྦད་དེ་རྣམ་འགྱུར་ནས་ཚང་མ་དེ་འདྲས་ཅིག་ཆགས་ཡོང་རེད། འདི་ཆགས་པ་འདི་སྲིད་སྐྱོང་ལ་འོས་བླུག་མཁན་གྱི་མི་དེ་གས་ཀྱིས་ད་འགན་འཁྱེར་དགོས་ཀྱི་ཡོད་རེད་དེ། འགན་འཁྱེར་གྱི་ཡོད་མ་རེད། ད་ཁོ་ཚོས་ད་ལྟ་དེ་ལས་ལྡོག་སྟེ་ཧམ་པ་བཤད་འགོ་བཙུགས། ད་འདི་ང་ཚོ་བཙན་བྱོལ་གྱི་གྲོས་ཚོགས་ཆགས་འགྲོ་གི་རེད། རྒྱལ་བ་རིན་པོ་ཆེ་གིས་དམངས་གཙོའི་གི་འགྲོ་ལུགས་གཞི་བཞག་གིས་ཨ་ནི་མི་མང་ལ་དབང་ཆ་སྤྲད་ནས་ད་ལོ་15 20་འགྲོ་བཞིན་པ་འདྲ་ཅིག་རེད། ཟམ་གདོང་རིན་པོ་ཆེ་ལོ་5་འདྲ་ཅིག་རྩིས་རྒྱོབ་ནས་ལོ་20འི་ནང་ལོགས་ལ་ད་ཁ་སྦུབ་འགྲོ་གི་རེད། མ་ང་རང་ཚོ་མི་མང་སོང་ནས་བཤད་པ་ཡིན་ན་ཁ་སྦུབ་མ་ཁ་སྦུབ་ནས་ཨ་ནི་དཀའ་ངལ་འཕྲད་ནས་ད་གྲོས་ཚོགས་ནང་ལོགས་ལ་ག་རེ་བཤད་དགོས་རེད། ད་ང་ཚོ་ཅི་ཤེས་གཅིག་ནས་མར་གཅོག་དགོས་འདུག་མ་མ་མ་ནས་འགྲོ་སོང་བཏང་ཡས་མར་ཉུང་ཙམ་བཏང་དགོས་འདུག་ད་མི་མང་རྩ་ནས་པེ་ཤག་བསྡུ་ཡས་མང་ཙམ་བཏང་དགོས་འདུག་བཤད་དགོས་རེད་ད། དེ་ཚོ་ཧ་ལམ་ངོ་ཚ་བའི་སྐད་ཆ་རེད། གྲོས་ཚོགས་ཚོགས་དུས་ལ་ཁོ་རང་ཚོགས་མཁན་གྱི་འགོ་ཁྲིད་མཁན་མ། བཀའ་ཤག་ཡོང་མཁན་གྱི་བཀའ་ཤག་གི་ལས་འཆར་འཁྱེར་ཡོང་མཁན་དེ་གས་ཁོ་རང་ངོ་ཚ་དགོས་ཡས་འདྲ་ཅིག་རེད། སྐད་ཆ་རྡོག་རྡོག་བཤད་ན། སྔོན་མ་སྲིད་སྐྱོང་གོང་མའི་སྐབས་ལ་ད་ང་ཚོ་ག་ཚོད་འགྲོ་སོང་བཏང་ག་འགྲོ་སོང་ག་པར་ལ་སྤར་ག་དངོས་གནས་དྲང་གནས་རེད། དེའི་སྐབས་དང་ད་ལྟ་གཅིག་པ་གཅིག་རྐྱང་གི་ཨ་རིའི་རོགས་ཚོགས་ཅིག་ཆད་པ་རེད། ཆད་ནས་སྲིད་སྐྱོང་གི་སློང་དེ་ནང་ལ་མ་འཇོག་བྱས་སློང་རྒྱག་ག་ཕྱི་ལ་ཕྱིན་པ་རེད། སྲིད་སྐྱོང་པ་པ་ཅིག་ཡིན་པའི་གི་འགན་འཁྱེར་བྱས་ཕྱིན་པའི་རྐྱེན་གྱིས་ང་ཚོ་དཀའ་ངལ་དེ་ནས་གྲོལ་ཐུབ་པ་བྱུང་རེད། ད་སྐབས་དེ་དུས་ལ་ད་ལྟ་ག་རེ་བྱས་གྲོལ་ཐུབ་ཀྱི་ཡོད་མ་རེད། བྱས་ཙང་མི་མང་གིས་མིག་བཙུམ་ནས་བསྡམས་ནས་སྲིད་སྐྱོང་གིས་འགན་འཁྱེར་མི་ཐུབ་རེད་ད། ད་སྲིད་སྐྱོང་གི་སློང་འདི་ནང་ལ་རྒྱག་ཡོང་དུས་ལ་ང་ཁ་སང་ཁེ་ཉིན་སྲིད་སྐྱོང་གིས་སློང་རྒྱབ་བསྡད་འདུག་ཨ། མི་མང་སློང་རྒྱབ་བསྡད་འདུག་དེ་མཐོང་ཙང་ང་གད་མོ་ཅིག་ཤོར་བྱུང་། ག་རེ་དྲན་ཟེར་ན། རྗེ་བཙུན་མི་ལའི་གི་བྲག་ཕུག་ནང་ལ་རྐུ་མ་རྐུ་མ་རྒྱག་ག་ཕྱིན་པ་དེ་དྲན་སོང་། ག་རེ་བྱས་ནས་ཟེར་ན་རྗེ་བཙུན་མི་ལའི་གི་དེ་ནང་རྐུ་མ་རྒྱག་ག་ཕྱིན་དུས་ལ་རྐུ་མ་རྗེ་བཙུན་མི་ལས་གསུངས་འདུག་ཨ། ངས་ཉིན་མོ་མཐོང་ཡས་མེད། ཁྱོད་མཚན་ནས་ག་རེ་མཐོང་ཡས་ཡོད་རེད། རྐུ་མ་ག་རེ་རྒྱག་ཡོད་རེད་ཟེར། དེ་ནང་བཞིན་གྱི་སློང་རྒྱག་ཡས་འདི་ང་རང་ཚོ་མི་མང་ལ། ང་རང་ཚོ་གི་གཞུང་གི་མི་མང་གསོ་སྐྱོང་བྱེད་དགོས་རེད་དེ། མི་མང་གི་ཁུར་པོ་ཆགས་པ་རེད་ད་གཞུང་འདི། རྡོག་རྡོག་བཤད་ན། དངོས་གནས་བྱས་ན་གཞུང་འདི་གིས་མི་མང་ཁྱེར་ནས་མི་མང་སྣ་ཁྲིད་འགྲོ་ཐུབ་དགོས་ཀྱི་ཡོད་རེད་དེ། ང་ཚོ་གཞུང་འདི་མི་མང་གི་ཁུར་པོ་ཆགས་ནས་ད། འདི་སུས་ལེན་པ་རེད། གཞུང་གི་སྒྲིག་འཛུགས་ལེན་པ་རེད་ཟེར་ན། དེ་འདྲས་མ་རེད། ད་མི་མང་འོས་བླུག་མཁན་གྱི་མི་མང་འདི་གས་ཀྱི་གདམ་ག་ནོར་ནས་འོས་བླུག་པའི་རྐྱེན་གྱིས་ད་ལྟའི་གི་དཀའ་ངལ་འདི་ཆགས་ཡོད་རེད། ད་འདི་རེད། གྲོས་ཚོགས་ནང་ལོགས་ལ་ད་རེས་གྲོས་ཚོགས་འཐུས་མིས་འགན་འཁྱེར་མ་སོང་ཟེར་བའི་རྒྱུ་མཚན་གཅིག་དེ་ངས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ཨ་རི་ལ་ཌོ་ལར་ས་ཡ་4་ཅིག་མི་ཁ་ཅིག་གི་རིགས་གཅིག་གི་ལས་འཆར་ཡོད་ཟེར་འཁྱེར་ནས་ཡོང་ནས་མི་རིགས་གཅིག་ལ་འདི་ད་རྦད་དེ་གཡར་བཞག་པ་རེད། མི་དེ་གས་སྤྲད་ཀྱི་རེད་པས། སྤྲད་མཁན་གྱི་མི་གཅིག་མ་རེད། མི་དེ་གས་ཁོ་རང་རྨང་གཞི་ཁོ་རང་ད་ལྟ་འདམས་པའི་གི་ད་ལྟ་ལས་འཆར་འཁྱེར་ཡོང་མཁན་གྱི་མི་དེ་གས་གཅིག་འདུག་ག་དེ་གས་ཀྱི་གཞས་གཞས་ན་ཉི་མ་གཅིག་ལ་སྲིད་སྐྱོང་ལ་ཁང་པ་ཡག་པོ་གཅིག་རྒྱོབ་ཅན་སྤྲད་མདོག་ཁ་པོ་རེད། དེ་མིན་པ་སྲིད་སྐྱོང་རྗེས་མ་ལས་ཡུན་རྫོགས་ནས་སྲིད་སྐྱོང་དེ་རེད་བ། ད་ལྟ་སྦེལ་ཀོབ་གཞིས་ཆགས་ལ་ཕལ་ཆེར་སྦེལ་ཀོབ་གཞིས་ཆགས་ལ་རྒྱལ་ཁང་འདྲ་གཅིག་བཟོས་ཅན་སྲིད་སྐྱོང་ལ་འོ་དེ་གཅིག་ཉིན་གཅིག་མི་དེ་གས་སྤྲད་རེད། དེ་མིན་པའི་གི་བོད་གཞུང་གི་པེ་ཤག་ཚང་མ་ཆུ་ལ་གཡུག་རེད། དངོས་གནས་དྲང་གནས་རེད། ད་ད་ལྟ་སློང་རྒྱག་རེད། སྲིད་སྐྱོང་གིས་བོད་བཙན་བྱོལ་ལ་ཡོད་པའི་མི་མང་དེ་གས་ཀྱི་རང་བཙན་ལག་དེབ་ཀྱི་གླ་ཆ་སྤར་ཡས་དེ་གས་གང་གས་ད་ཟད་སོང་ཉུང་སུ་བཏང་ཡས་ཀྱི། བྱས་ཙང་ངས་རྗེ་བཙུན་མི་ལ་གྲོགས་པོ་ནང་རྐུ་མ་རྒྱག་ཕྱིན་མོ་ད་གཅིག་པུ་གཅིག་རྐྱང་བྱེད་ཀྱི་འདུག་ཟེར་རྒྱུ་མཚན་འདི་བཤད་ཀྱི་ཡོད། བྱས་ཙང་གྲོས་ཚོགས་ཀྱི་ད་རེས་དེ་ལ་ལག་པ་བརྐྱངས་ཅན་གཡར་དགོས་རེད་ཟེར། གྲོས་ཚོགས་དེ་གས་ཀྱི་མིག་བཙུམ་ནས་གྲོས་ཚོགས་ཀྱི་འགན་འཁྱེར་མ་སོང་དེ་ངེས་པར་དུ་ང་ཚོ་གྲོས་ཚོགས་བཀའ་ཤག་གཅིག་པུ་མ་རེད། ད་རེས་གྲོས་ཚོགས་ཀྱི་འགན་འཁྱེར་མ་སོང་། གྲོས་ཚོགས་འཐུས་མི་དེ་གས་ཀྱིས་ངེས་པར་དུ་ང་ཚོའི་མི་མང་གིས་གྲོས་ཚོགས་འཐུས་མི་དེ་གས་ལ་ད་རེས་སྐྱོན་བརྗོད་དྲག་པོ་བྱེད་ཀྱི་ཡོད་ཟེར་ནས་ཞུ་གི་ཡིན། ད་གཉིས་པ་དེ་ད་ངས་གནད་དོན་གཉིས་པ་དེ་ད་ང་ཚོའི་གི་དབུས་གཙང་གི་ཚོགས་པ་ཅིག་ད་ལྟ་བར་དུ་མིང་དོན་མཚུངས་པའི་གི་ཚོགས་པ་ཅིག་མེད་པའི་རྐྱེན་གྱིས་ད་ལོ་ང་ཚོའི་གི་གྲོས་ཚོགས་ནང་ལོགས་ལ་ཁྲིམས་ཞིབ་པ་གི་འོས་མི་འཁྱེར་ཡོང་བ་རེད། ད་དབུས་གཙང་རྒྱ་ཆེ་ཤོས་མི་འབོར་མང་ཤོས་ནང་ནས་ཁྲིམས་ཞིབ་པ་ཆེ་བ་གཅིག་གི་འོས་མི་རག་ཡོད་མ་རེད། ད་རྡོག་རྡོག་བཤད་ན། འདི་དབུས་གཙང་གི་རྒྱ་ཆེ་མི་མང་ནང་ལོགས་ལ་ཤེས་ཡོན་ཆུ་ཚད་མེད་པ་དང་ཕྱག་ལས་གནང་མྱོང་མེད་པ་དང་ད་ལྟ་བར་དུ་འགན་འཁྱེར་མྱོང་མེད་པའི་གི་གནས་སྟངས་ལ་བལྟས་ནས་བྱུང་ཡོད་རེད་པས་ཟེར་ན་འདི་བྱུང་ཡོད་མ་རེད། ད་ལྟ་ཡོད་པའི་གི་དབུས་གཙང་གི་ཚོགས་པ་ལྐོག་ལྐོག་སུད་སུད་བྱས་ནས་ཚོགས་པ་སྒེར་བདག་ཅན་གྱི་ཟླ་བ་ཚེ་རིང་གིས་ལེན་པ་རེད་ཟེར་ནས་ཁ་གསལ་པོ་བྱས་ནས་ཞུ་གི་ཡིན་ད་རེད། འདི་ཞུ་དགོས་པའི་གི་རྒྱུ་མཚན་དེ་ག་རེད་ཟེར་ན་ད་ད་ལོ་དབུས་གཙང་གི་ཚོགས་པ་ཡིན་ན་ཅིག་ཚོགས་འདུ་ཡིན་ན་ཅིག་ཚོགས་པ་རེད། ཟླ་བ་ཚེ་རིང་ཁོ་རང་གིས་བཙུགས་བཞག་པའི་གི་དྲ་རྒྱའི་ནང་ལ་སྐད་ཆ་དེ་བཤད་ཡོད་མ་རེད། ཁྱབ་བསྒྲགས་དེ་བཏང་ཡོད་མ་རེད། དབུས་གཙང་ཚོགས་འདུ་ཚོགས་ཀྱི་རེད། འདི་ག་རེ་བྱས་ནས་ལབ་ན་ཟླ་བ་ཚེ་རིང་དབུས་གཙང་ཚོགས་གཙོ་ནས་མར་གཡུག་རེད་བསམ། མི་20་རྩ་གྲངས་ཅིག་ཚོགས། མི་20་རྩ་གྲངས་དེ་ག་ལ་འོས་བླུག་བཅུག་ཁོ་རང་ལ་འོས་བླུག་བཅུག་ཁོ་རང་འོས་མང་ཤོས་རེད། དེའི་ནང་ནས་ད་དུང་མི་མང་གང་གས་ཀྱིས་མཁྱེན་དགོས་པ་གཅིག་དེ་ག་རེ་ཡོད་རེད་ཟེར་ན། དགེ་བཤེས་ཡིན་ཟེར་མཁན། ལྷ་རམས་པ་ཡིན་ཟེར་མཁན། མི་མང་ལ་སྐྱག་རྫུན་ལུང་པ་གང་བཤད་མཁན་གྱི་མཁྱེན་རབ་མཐར་ཕྱིན་ཟེར་དེ་འོས་གཉིས་པ་ཐོབ་བཅུག་བཞག་རེད། ད་དེ་སྐྱག་རྫུན་ལུང་པ་གང་བཤད་པ་དེ་ག་རེ་ཟེར། ཁོ་རང་མཉམ་དུ་སློབ་གྲྭ་གཅིག་པ་སློབ་མཁན་མི་གའི་དགོན་པ་གཅིག་པའི་གི་མི་ལ་ད་ང་དཔེ་ཆབ་སྲིད་ལག་པ་འཆང་གི་མེད། དེ་ག་རེ་བྱས་འཆང་གི་མེད་ཟེར། ང་དགེ་ལགས་ཀྱི་བཀའ་ཡོད། དགེ་ལགས་འདོད་པ་མི་འདུག་བླ་མའི་བཀའ་ཡོད། བླ་མའི་བཀའ་ཡོད་ཟེར་ནས་ཁོ་རང་རོགས་པ་ལ་སྐྱག་རྫུན་བཤད། ད་ད་ལྟ་ཕ་གི་གི་ཆབ་སྲིད་ནང་ལ་ཚོགས་ནས་ཕ་གི་གི་དབུས་གཙང་གི་ཚོགས་གཞོན་ལ་མི་20་རྩ་གྲངས་གཅིག་གི་འོས་རག་ཤག་ད་གང་ལྟར་མི་20་རྩ་གྲངས་གཅིག་དབུས་གཙང་མི་མང་ཡིན་ཟེར་ཚོགས། དབུས་གཙང་གི་ཟླ་བ་ཚེ་རིང་ལ་འོས་བླུག་ཡས་བཟོས། ད་རང་འོས་བླུག་ཚོགས་གཙོ་བྱས་བྱས་བསྡད་དེ་བར་ད་དབུས་གཙང་གི་ཚོགས་པ་མིང་དོན་མཚུངས་པའི་གི་ཚོགས་པ་གཅིག་མེད་པའི་རྐྱེན་གྱིས་ད་ད་ལྟའི་གི་ང་རང་ཚོ་ཁྲིམས་ཞིབ་པ་ཆེ་བ་གཅིག་གི་མིང་ནང་ལ་དབུས་གཙང་གི་གདོང་གསར་པ་གཅིག་སླེབས་ཐུབ་ཀྱི་ཡོད་མ་རེད། བཀའ་བློན་ནང་ལོགས་ལ་འདེམས་གི་ལབ་ཡིན་ན་ནི། ད་རྒན་གོག་དེ་ག་སླེབས་ཀྱི་རེད། དངོས་གྲུབ་རྡོ་རྗེ། ཟླ་བ་ཕུན་སྐྱིད། སྤྱི་འཐུས་རེད་ལབ་ནས་ཟླ་བ་ཕུན་སྐྱིད། དངོས་གྲུབ་རྡོ་རྗེ། ད་ཁྲིམས་ཞིབ་པ་གི་མི་ཅིག་ཁྱེར་ཤོག་ལབ་ནས་ཟླ་བ་ཕུན་སྐྱིད་འདི་ཚོ་ཁྱེར་སླེབས་ཀྱི་རེད། འདི་ག་རེད། དབུས་གཙང་ནང་ལོགས་ལ་གཞོན་སྐྱེས་ཡོད་མ་རེད། དབུས་གཙང་ནང་ལོགས་ལ་བྱས་པ་ཅན་གྱི་མི་ཡོད་མ་རེད། ད་ལྟ་ཡོད་བཞག་པའི་གི་རྒན་གོག་ཤི་གི་ལ་ག་ཟེར་རོ། ད་གྲོས་ཚོགས་ནང་ལ་ཡོད་བཞག་པ་དེ་གི་རྐྱང་རྐྱང་ཁྱེར་ཡོང་གི་རེད་ད། འདི་གའི་གང་གི་ངོ་ཚ་ཡས་ཀྱི་དངོས་གནས་དྲང་ན་མི་ཞིག་ཡིན་པ་ཡིན་ན་ངོ་ཚ་དགོས་ཀྱི་དུས་ཚོད་ཅིག་སླེབས་ཡོད་རེད། དེང་སང་དྲ་རྒྱ་འདི་གི་ཚོ་ཡོད་རེད། ལྟོས་དང་། ཟླ་ཉིན་གཞེས་ནིང་འདི་མ་མདོ་སྟོད་ཀྱི་ཆུ་བཞི་སྒང་དྲུག་གི་ཚོགས་གཙོ་བདམས་སོང་། རྒྱུན་ལས་བདམས་སོང་། འདི་གའི་གང་གི་དཔེ་འཛམ་བུ་གླིང་གི་དྲ་རྒྱའི་སྒང་ལ་ཁྱབ་བསྒྲགས་དང་། ལྐོག་ལྐོག་སུད་སུད་བྱེད་ཀྱི་ཡོད་མ་རེད། ད་ཁྱབ་བསྒྲགས་དང་། ཚོགས་གཙོ་སུ་འདམ་ག་མི་མང་ཚང་མ་ལ་ཆེ་མཐོང་སྤྲད། ད་ང་ཚོ་དབུས་གཙང་གི་ག་རེ་ཟེར་ན་མི་མང་ཚང་མ་ནོར་ཁུངས་ནང་ཡོང་དགོས་མཁོ་དང་། ཨ་ནི་དེ་ལས་ལྡོག་སྟེ་གཞུང་ལ་ངོ་རྒོལ་བྱེད་མཁན་ད་དར་ནག་ཚོགས་པ་ཟེར་ཅིག་མིང་སྤྱི་ཚོགས་ནང་སླེབས་འདུག་ནག་པོ་ཟེར་དེ་སྡུག་ཤོས་རེད་འདུག་སེམས་པ་ནག་པོ། སྦྱོར་བ་ནག་པོ། ད་གང་ཅི་ནག་པོ་ཡིན་ཚར་ན་དཔེ་དེ་སྤྱི་ཚོགས་དེ་གི་ནང་ཡིན་ནའི་རེད། ང་རང་ཚོ་མི་མང་ནང་ལོགས་ཡིན་ན་འོ་ད་ པ་སེམས་པ་ནག་པོ་རེད་ཟེར་དུས་ལ་དཔེ་དེ་ཡ་བྱེད་ཀྱི་མེད་རྒྱུ་ཆ། ད་དར་ནག་ཚོགས་པ་ཟེར་དེ་དེ་གི་ནང་ལ་ཡོང་གི་མི་མང་ཚང་མ་དབུས་གཙང་གི་རྒན་གོག་དེ་ག་སླེབས་བསྡད་འདུག་ག། རྡ་རམ་ས་ལ་སླེབས་སོང་ང་། ཐེངས་མ་གཉིས་རྡ་རམ་ས་ལ་སླེབས་སོང་ང་། ད་འདི་དབུས་གཙང་ལ་ད་ལྟ་བར་དུ་དབུས་གཙང་ཟེར་མཁན་གྱི་མིང་འདི་སྒེར་བདག་བྱས་པའི་རྐྱེན་གྱིས་ལྐོག་ལྐོག་སུད་སུད་བྱས་ནས་ཚོགས་པ་ཚུགས། ད་མི་མང་དབུས་གཙང་མི་མང་ཤེས་ཡོད་མ་རེད། ང་ཡང་ཤེས་མ་སོང་། དངོས་གནས་དྲང་གནས། ད་ཁ་སང་ཁེ་ཉིན་ད་དྲ་རྒྱའི་སྒང་ལ་དབུས་གཙང་གི་ཚོགས་པ་ཚོགས་འདུ་ཚོགས་ནས་ལྡི་ལི་བསྡད་ཡོད་རེད་ཟེར་ནས་སྐུ་ངོ་ཟླ་བ་ཚེ་རིང་ཡང་བསྐྱར་འཁོད་པ་རེད་ཟེར་བྱས་ནས། ཚོགས་གཙོ། སྐུ་ངོ་ཟླ་བ་ཚེ་རིང་འཁོད་ཡོད་རེད་དེ། སྐུ་ངོ་ཟླ་བ་ཚེ་རིང་ཁོ་རང་གི་སློབ་ཕྲུག་20་རྩ་གྲངས་ཅིག་ཡར་སྐད་བཏང་བྱས་འདི་བྱས་ཤག་རེད། དེའི་སྒང་དེ་ལ་དབུས་གཙང་མི་མང་འདེམས་པའི་སྤྱི་འཐུས་དེ་གའི་སྒང་གའི་སྐུ་ངོ་ཟླ་བ་ཚེ་རིང་གི་སློབ་ཕྲུག་ཆགས་རེད་ཟེར་ནས་སྐུ་ངོ་ཟླ་བ་ཚེ་རིང་ཁ་ལག་བཏང་དགོས་རེད་བ། དབུས་གཙང་གི་མིང་ཐོག་བྱས་ཙང་དབུས་གཙང་མིང་དེ་སྒེར་བདག་བྱས་ཚར་བ་རེད། འདི་དབུས་གཙང་གི་མི་མང་སྒང་གའི་གཉིད་སད་དགོས་ཡས་ཀྱི་དུས་ཚོད་སླེབས་བསྡད་ཡོད་རེད་ཟེར་ངས་ཞུ་ཡས་དེ་རེད། ད་ལྟ་ངས་རྡོག་རྡོག་ཞུ་ཡས་དེ་ག་རེ་ཟེར་ན། ད་མི་མང་གི་མདུན་ལ་བལྟས་ད་མདོ་སྟོད་ཀྱི་མི་གདོང་པ་གསར་པ་གསར་རྐྱང་ཅིག་སླེབས་སོང་ང་། ད་ལྟ་ཁྲིམས་ཞིབ་ཁང་ཆེ་བ་ཡེ་ཤེས་ལྷ་མོ་ཟེར། ང་ནི་ཐེངས་དང་པོ་མཇལ་སོང་མོ་རང་། དངོས་གནས་དྲང་གནས་ཡག་པོ་རེད། ངས་སྡུག་པ་རེད་ཟེར་གོ། ད་དེའི་ནང་ལ་འོས་མི་འགྲན་རྩོད་བྱེད་མཁན་མདོ་སྨད་ཕྱོགས་ནས་གཅིག་འདུག་ག། དགེ་རྒན་རེད་ཟེར་ནས་མདོ་སྨད་ཀྱི་ཕྱོགས་ཀྱི་མི་གཅིག་གསར་པ་གཅིག་གི་གདོང་སྤྱི་ཚོགས་ནང་ལོགས་ལ་ངོ་སྤྲོད་ཆགས་སོང་ང་། སྤྱི་ཚོགས་མི་ཚང་མས་མཁྱེན་སོང་ང་། དབུས་གཙང་ནང་ལ་ཡ། ད་ཁྲིམས་ཞིབ་པ་གཞན་གཉིས་ནང་ནས་མི་གཅིག་ཐབས་ད་ལས་ཐུབ་ཚོད་ཅིག་བྱུང་མ་རེད། ད་དེ་འོས་མི་བླུག་རང་བླུག་བྱས་ནས་འདམ་བཞག་པ་ཆགས་པ་རེད། མདོ་སྨད་ཕྱོགས་ནས་ད་ལོ་འདི་ལ་འོས་མི་གསུམ་ཙམ་སླེབས་ཐུབ་འདུག་ག། འོས་མི་གཉིས་ཙམ་སླེབས་ཐུབ་སོང་ང་། དབུས་གཙང་ནང་ནས་འོས་མི་གཅིག་ལས་སླེབས་ཐུབ་ཡོད་མ་རེད། མདོ་སྟོད་ནང་ནས་ག་ཚོད་སླེབས་ཐུབ་འདུག་ག། འདི་མདོ་སྟོད་ཀྱི་ཆོལ་ཁའི་གི་དབུས་སྤྱི་ཁྱབ་འདམ་སྟངས་ཁོ་རང་ལྟ་དང་མི་མང་ཡོངས་ཀྱི་མི་མང་གི་མདུན་ལ་འདམ་གི་ཡོད་རེད། རྦད་དེ་བཙན་བྱོལ་གྱི་སྤྱི་ཚོགས་ཁྱོན་ཡོངས་ལ་དང་འདི་ག་རེ་ཟེར་ན་དྲང་པོ་དྲང་བཞག་ཡོད་པའི་གི་རྣམ་པ་རེད། དྲང་པོ་དྲང་བཞག་ཟེར་ཏེ་འདི་ཡོད་པ། མི་མང་ཁྱོན་ཡོངས་ལ་སྤྱི་ཡོངས་ཀྱི་མི་འདྲ་མཉམ་གྱི་ཐོབ་ཐང་སྤྲད་ཀྱི་ཡོད་པ། དབུས་གཙང་གི་ལྐོག་ལྐོག་སུད་སུད་བྱས་ཡོད་དེ་ད་ལྟ་འདི་ཟེར་དགོས་རེད། རྐུན་པོའི་བྱེད་སྟངས་རེད། བྱི་བ་ཟེར་ནས་རྐུན་པོའི་གི་དེ་རྐུན་པོ་ཟེར་ཏེ་བྱི་བའི་གི་མིང་ཐོབ་བསྡད་ཡོད་རེད་དེ། ད་ལྟ་མངོན་བརྗོད་རྒྱ་མཚོའི་ཆུ་གཏེར་ནང་ལ་ཡོད་རེད། རྐུན་པོ་བྱི་བའི་མིང་ཡིན་ཟེར། རྐུན་པོ་ཟེར་དེ་གི་ག་རེ་བྱེད་ཀྱི་ཡོད་རེད་ཟེར། ལྐོག་ལྐོག་སུད་སུད་བྱས། རྐུན་མ་མཚན་ནག་གུང་ལ་རྐུན་མ་རྒྱག་མི་ཚང་མ་ད་སེམས་ཅན་རིགས་ངན་སོང་ན་མཚན་ནག་གུང་ལ་ག་ས་ག་འཛུལ་རྐུན་མ་རྒྱག་དེ་ནང་བཞིན་གྱི་ད་ལྟའི་དུས་ཚོད་ལ་དྲ་རྒྱ་ཁྱོན་ཡོངས་ལ་འགྲོ་གི་ཡོད་རེད། དེའི་ནང་ལོགས་ལ་ཚིག་གཅིག་བཏོན་མི་འདུག་པ། དེ་ག་རེ་བྱས་སོང་། སྐྱོན་ཡོད་ནི། ནོར་འཁྲུལ་ཡོད་ནི། སོ་སོ་གི་རྦད་དེ་ནོར་འཁྲུལ་དེ་ག་སོ་སོས་ཤེས་ཀྱི་ཡོད་རེད། དེ་བྱས་སོ་སོའི་གི་མི་མང་དེ་ག་མཐོང་གི་ཡོད་ཤག་རེད། རྡོག་རྡོག་བཤད་ན། ང་ཚོ་དབུས་གཙང་གི་མི་མང་གང་གས་མཐོང་གི་ཡོད་ཤག་རེད། རྡོག་རྡོག་བཤད་ན་དངོས་གནས་དྲང་གནས་རེད། འདི་ངེས་པར་དུ་དབུས་གཙང་མི་མང་གིས་ཤེས་དགོས་ཡས་དེ་དཔེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ལས་ཀ་བྱེད་སྟངས་འདི་ཚོ་དངོས་གནས་དྲང་གནས་ཀྱི་དུས་ཚོད་འདི་འདྲས་སླེབས་ཡོང་དུས་དབུས་གཙང་གི་ཟླ་བ་ཚེ་རིང་ཚོགས་གཙོ་རེད་ཟེར་ནས་འོས་ག་ཚད་རག་བསྡད་ཡོད་རེད། 20་རྩ་གྲངས་ཅིག་ཟེར་དུས་ད་རྦད་དེ་ཐབས་སྐྱོ་པོ་ཞིག་རེད། མདོ་སྟོད་ཆོལ་ཁའི་གི་ཚོགས་གཙོ་དེ་བྱས་པའི་སྐབས་ལ་དངོས་གནས་དྲང་གནས་འོས་སྟོང་ཕྲག་ལྷག་གི་འདུག་བ། 6000 7000་ཡིན་ན་ཅིག་ལབ་སོང་བསམ་སོང་། ངས་དེའི་སྐབས་དེར་ཁོ་ཚོ་གི་འོས་གྲངས་ཡན་ཆད་ནས་དང་པོ་ང་ཚོ་ཚོགས་འདུ་ཚོགས་ཀྱི་ཡོད་ཟེར་ནས་ཁྱབ་བསྒྲགས་དང་། ཚོགས་འདུ་ཚོགས་པ་ཙམ་མ་ཚད་རྦད་དེ་དྲ་རྒྱ་ཁྱོན་ཡོངས་ལ་རྦད་དེ་འགྲོ་ས་ཡོད་ཐད་ལ། ད་དབུས་གཙང་ཟླ་བ་ཚེ་རིང་གི་ཊེ་ལི་གྷ་རམ་དྲ་རྒྱ་བཙུགས་ཡོད་རེད། ཨ་ནི་དབུས་གཙང་གི་དེ་ངོ་དེབ་ཀྱི་དྲ་རྒྱ་ག་ཚོད་ཡོད་རེད། ཚང་མའི་ནང་ལ་རྩ་བ་ཉིད་ནས་ཁྱོན་ནས་བཏང་ཡོད་མ་རེད་ད། ད་དྲ་རྒྱ་དེ་གས་ག་རེ་བྱས་ཡོད་རེད་ཟེར་ན། ཆུ་བཞི་སྒང་དྲུག་ལ་དགག་པ་རྒྱག་ཡས། རྣམ་རྒྱལ་སྒྲོལ་དཀར་ལ་དགག་པ་རྒྱག་ཡས། ད་ལྟ་སྐུ་ངོ་ད་ལྟ་མངའ་རིས་ཀྱི་ཟླ་སྒྲོན་ཤར་གླིང་ལ་འདྲ་མ་འདྲ་ལབ་ཡས། ཨ་ནི་ཆུ་བཞི་སྒང་དྲུག་ལ་ཁ་བཏང་ཡས་དེ་འདྲས་རྐྱང་རྐྱང་བཤད་བསྡད་འདུག་རྒྱུན་ལྡན་བས་ནས། ད་གཞི་རིམ་མི་མང་ཟེར་ཅིག་ཡོད་ཟེར་ནས་ད་དར་ནག་ཚོགས་པ་རེད་ལབ་སོང་ང་། དར་ནག་ཚོགས་པའི་གི་ཁྱབ་བསྒྲགས་བཏང་ཡས། ད་དར་ནག་ཚོགས་པ་དེ་ཚོས་དེང་སང་བྱེད་ཀྱི་འདུག་ཟེར་འདུག་བ། མི་ཚང་རེ་རེའི་ནང་ལ་ཕྱིན་བྱས་ནས་རྦད་དེ་ཁོ་རང་དེ་ཚོ་ཧམ་པ་མ་རེད་ད། རྦད་དེ་བྱེད་སྟངས་རྦད་དེ་དེ་རེད་བ། ད་རྦད་དྲག་སྤྱོད་ཟེར་ནས་བྱེད་སྟངས་དེ་ལས་ལྷག་ག་དྲག་སྤྱོད་བྱེད་ཡས་མེད་བ། མི་ལ་རང་དབང་ཁྱོན་མེད་བྱས་ཡར་ནང་ཕྱིན་བྱས་ཁྱོད་ཀྱི་རང་བཙན་ལག་དེབ་ག་རེ་ཡིན་ཟེར། དངོས་གནས་དྲང་གནས་བདེ་སྐྱིད་གླིང་དེ་ཚོར་མི་ཚང་ནང་ལ་ཕྱིན་པ་མི་མང་པོས་དེ་བྱས་འདུག་བ། མཐོང་འདུག་བ། ཁྱོད་རང་བཙན་ལག་དེབ་ག་རེ་རེད། ད་ང་ཚོ་རྦད་ཆོས་ལུགས་སྤྱི་འཐུས་མི་དགོས་ཟེར་ནས་རྦད་དེ་ཐོ་རྒྱག་དགོས་རེད་ཟེར་བྱས་ནས་རྦད་དེ་ཕྱིན་འདུག་བ། དེ་ཚོ་རྦད་དེ་དྲག་སྤྱོད་ཀྱི་བྱེད་སྟངས་རྦད་དེ་ཧ་ལས་པའི་སྐྱུག་བྲོ་བ་རེད། ད་དར་ནག་གི་བྱེད་སྟངས་དེ་ཚོ་ལ་དབུས་གཙང་གི་ཚོགས་པ་བཙུགས་དེ་གི་ནང་ལ་རྒྱབ་སྐྱོར་བྱས། དེ་བྱེད་དགོས་རེད། ད་ཟླ་བ་ཚེ་རིང་གི་བྱེད་སྟངས་འདིའི་རྐྱེན་པས་ད་ད་ལྟ་ངས་བཤད་ཡས་འདི་གི་ནང་ལོགས་ལ། སྲིད་སྐྱོང་ར་ད་ད་ལྟ་བར་དུ་སྲིད་སྐྱོང་ཐེངས་མ་གསུམ་པ་རེད། སྲིད་སྐྱོང་ཐེངས་མ་གསུམ་པའི་གི་ནང་ལོགས་ལ་སྲིད་སྐྱོང་འགོ་ཚུགས་ནས་ལོ་4་འཁོར་མ་ངོ་རྒོལ་བྱེད་མཁན་འགོ་བཙུགས་བསྡད་བསྡད་ཡོད་རེད་ད། ངོ་རྒོལ་བྱེད་མཁན་རྦད་དེ་སྡུག་ཤོས་ཆགས་བསྡད་ཡོད་རེད། སྲིད་སྐྱོང་ཁོ་རང་གི་ལས་ཡུན་ཨ་ནི་དཔལ་འབྱོར་མེད་པར་སློང་རྒྱག་ཡའི་དུས་ཚོད་ཆགས། སློང་དེ་ནང་ལོགས་ལ་བརྒྱབ་ཡས། དེ་པེ་ཤག་ལྷག་མ་དེ་ན་རྗེས་མ་ང་ཚོ་བསགས་དགོས་འདུག་ཟེར། དེ་འདྲའི་གི་མདོར་བསྡུས་ནས་བཤད་ན་དེ་འདྲའི་གི་སྐྱུག་བྲོ་པོ་ཆགས་ཚར་བ་རེད་ད། དེ་གཅིག་རེད། ད་དེ་ནས་ད་ལྟ་ད་ངས་དོན་ཚན་གསུམ་པ་དེ་ག་རེ་བཤད་དགོས་བསམ་ཡོད་རེད་ཟེར་ན། ཟླ་བ་ཚེ་རིང་དང་དེ་ཚོའི་གི་བྱས་པའི་གི་མཇུག་འབྲས་སྡུག་ཤོས་དེ་ད་ལྟ་མོན་གྷོར་གཞིས་ཆགས་ལ་ཁ་སང་ཁེ་ཉིན་དངོས་གནས་དྲང་གནས་ཀྱི་རྦད་དེ་ཞེད་སྣང་ཚ་བོ་ཞེ་པོ་སྐད་འབོད་བཏབ་བྱས་ཡིན་ན་ཡར་མར་ཕྱིན་བྱས་འདི་རྦད་དེ། ད་ལྟ་ངས་དེ་བི་ཌིའོ་བཏང་མི་དགོས། ད་ཚང་མས་རྦད་དྲ་རྒྱ་ཁྱོན་ཡོངས་ལ་ཁྱབ་སྡོད་དུས་ལ་ཚང་མས་ཤེས་ཡོད་རེད། འདི་ཡིན་དུས་ལ་ཚང་མས་ད་དེ་ཤེས་བསྡད་ཡོད་རེད། དེ་ཡིན་དུས་ལ་ད་ངས་གནད་དོན་འདི་ག་འདྲས་ཅིག་མཐོང་སོང་ཟེར་བ་ཡིན་ན། ང་ཚོ་བཙན་བྱོལ་གྱི་སྒྲིག་འཛུགས་ཀྱི་འདི་གི་རྦད་དེ་འགན་ཁུར་ཡོད་པའི་གི་ཐོག་ནས་གྲོས་ཚོགས་ཀྱི་འཐུས་མི་འཚམས་གཟིགས་ལ་མི་གེ་མོན་གྷོ་འདོད་རྒུ་གླིང་ལ་བཅར་འདུག་ག། མི་གེ་གི་གཞིས་འགོ་དང་ས་གནས་ཀྱི་ཁོ་རའི་གི་ས་གནས་ཚང་མས་གོ་སྒྲིག་བྱས། ཨ་ནི་འཆར་གཞི་དང་སྒྲིག་གཞི་ལྡན་པའི་སྒྲིག་འཛུགས་ཅིག་གི་ངོ་བོའི་ཐོག་ནས་ཡི་གེ་ཚོགས་འདུ་ཚོགས་མ་བཀའ་སློབ་གནང་ཡས་ཀྱི་དུས་ཚོད་སླེབས་འདུག་ཨ། སླེབས་དུས་ལ་མི་ཁག་ཅིག་ཡི་གེ་ནང་ལོགས་ལ་འཛུལ་ནས་རྦད་དེ་ཁོ་རང་ད་ལྟ་ལག་པ་བརྐྱང་སྟངས་ཁོ་རང་རྦད་དེ་ད་ལྟ་ང་རང་ཚོ་དམར་ཤོག་ཚོགས་པའི་གི་ད་ལྟ་མའོ་ཙེ་ཏུང་དང་དེ་ཚོ་གི་ལག་པ་བརྐྱང་སྟངས། ཨ་ནི་སྔས་མ་ད་ལྟ་དྲག་སྤྱོད་པ་བཤད་དགོས་པ། ད་དྲག་སྤྱོད་པ་ཁོ་རང་གི་ལག་པ་བརྐྱང་སྟངས་ཁོ་རང་ནང་སུ་བྱས་འདི་མི་མང་ལ་རྦད་དེ་གཉའ་གནོན་གི་འདུག་བ། ཧ་ལས་པ་སྐྱུག་བྲོ་བ་རེད་པ་ད། དངོས་གནས་དྲང་གནས་རེད་ད། ཡར་ཕྱིན་རྦད་དེ་འཆར་གཞི་དང་སྒྲིག་འཛུགས་དང་ད་ལྟ་རྩ་བ་ཉིད་ནས་ཁས་ལེན་གི་ཡོད་མ་རེད་ད། དངོས་གནས་དྲང་མདོར་བསྡུས་ནས་བཤད་ན་བཙན་བྱོལ་གྱི་སྒྲིག་འཛུགས་ཁོ་རང་ཁས་ལེན་གི་ཡོད་མ་རེད། ཡ། ང་ཚོ་ད་དེ་དངོས་གནས་དྲང་གནས་ཀྱི་གནད་དོན་འདི་ལས་སླ་བོ་མ་རེད། གནད་དོན་འདི་ཚབས་ཆེ་ཤོས་ཅིག་ཆགས་བསྡད་ཡོད། ང་རང་གི་ལྟ་སྟངས་ཅིག་ཡོད་རེད་ད། ངས་ལྟ་སྟངས་ག་འདྲས་ཅིག་ལྟ་སྟངས་ཡོད་རེད་ཟེར་ན། ང་བཙན་བྱོལ་ལ་ཕྱིས་སུ་ཡོང་རྒྱུ་རེད། གསར་འབྱོར་ཅིག་ཆགས་བསྡད་ཡོད་རེད། ང་བོད་ནང་ལ་བསྡད་པའི་གི་སྐབས་ལ་ང་ཚོའི་གི་ཕ་མ་ཡིན་ནའི་རེད། བོད་ནང་གི་མི་མང་ཚང་མས་ག་རེ་གསུང་གི་ཡོད་རེད་ཟེར། ལ་ཕ་རྒྱབ་དེ་ལ་སྤྱན་རས་གཟིགས་བཞུགས་ཡོད་རེད། ཞི་བདེའི་གཟེངས་རྟགས་ཐོབ་ཡོད་རེད། ཞི་བདེའི་གཟེངས་རྟགས་ལོས་ཐོབ། སྤྱན་རས་གཟིགས་ཟེར་དུས་རྦད་དེ་འཛམ་བུ་གླིང་ལ་རྦད་དེ་ཞི་བདེ་བསྐྲུན་ཐུབ་མཁན་གྱི་གང་ཟག་རྦད་དེ་ཞི་བདེའི་གི་རླབས་ཆེན་གྱི་སློབ་གསོ་རྒྱག་མཁན་ཅིག་རེད་ད་ཟེར་ནས། དེ་འདྲས་བཤད་དུས་ལ་ང་ཚོས་རྦད་དེ་ཞི་བདེ་འདི་གའི་ནང་ལོགས་ལ་དང་བོད་ནང་ལོགས་ལ་ད་རྦད་དེ་འདྲ་ས་མེད་པ། རྦད་སེམས་ཁམས་དེ་ཚོ་དུལ་པོ། ཞི་དུལ་པོ། ཁྲིམས་སྒྲིག་གཞི་ལ་བརྩི་བཀུར་བྱེད་མཁན། མི་འདྲ་མཉམ་ཐོབ་ཐང་ལ་གུས་བཀུར་བྱེད་མཁན། ཐ་ན་སྒྲིག་འཛུགས་ལ་ཡར་ལ་རྦད་དེ་བརྩི་བཀུར་ཞུ་མཁན་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་ད། ང་འདྲ་བོ་ཅིག་སྐྱོ་ཤོས་སྐྱོ་ལ་ང་འདྲ་བོ་ཅིག་གིས། དེ་ནང་བཞིན་གྱི་འཛམ་བུ་གླིང་མིས་ལྟ་བསྡད་ཡོད་རེད། ད་རླབས་ཆེན་གྱི་དབུ་ཁྲིད་བཟང་པོ་དེ་འདྲས་ཀྱི་བསླབ་བྱའི་འོག་ལ་འཚར་ལོངས་བྱུང་བའི་གི་གང་ཟག་དེ་ཚོ་གང་གི་མདོག་སྐྱ་ཅིག་ལྟ་ད་ག་ཚང་། ཚད་ལས་བརྒལ་བའི་གི་རྦད་དེ་ཁྲིམས་སྒྲིག་གཞི་དང་དེ་ཚོ་ཕར་བཞག་ད། རྒྱལ་བ་རིན་པོ་ཆེ་ཁོ་རང་གི་འོས་བླུགས་པའི་གི་ཆོས་ལུགས་ཀྱི་སྤྱི་འཐུས། ཆོས་ལུགས་ཀྱི་སྤྱི་འཐུས་ལ་འོས་སུས་བླུགས་པ་རེད། རྒྱལ་བ་རིན་པོ་ཆེ། བླ་ཆེན་ཁག་ནང་ནས་བླ་ཆེན་གཙོ་བོ་ཆེ་ཤོས་སྐྱབས་མགོན་རིན་པོ་ཆེ་གིས་སྣེ་ཁྲིད་པའི་གི་བླ་ཆེན་ཁག་དེ་ནས་ཆོས་ལུགས་ཀྱི་མི་སྣ་ཁག་གིས་བླུགས་བཞག་པའི་གི་མི་སྣ་རེད། ད་དེ་གས་མུ་གོ་ད་ཟེར་ནས་ད་རྦད་དེ་ཕ་གི་མི་མང་ནང་ལོགས་ལ་རྦད་དེ་ཞི་ཅིན་ད་མའོ་ཙེ་ཏུང་དང་། ད་སྔས་མ་དྲག་སྤྱོད་པ་དེ་ཚོ་གི་ལག་པ་བཀྱག་སྟངས་ནང་བཞིན་བཀྱག་ནས་ད་རྦད་དེ་མི་མང་སྒང་ལ་རྦད་དེ་དྲག་ཤུགས་སྟོན་དགོས་པ་ཕ་གི་ཕྱིན་ཅང་། ད་ཡི་གེ་གི་འཆར་གཞི་ལྡན་པ་དང་སྒྲིག་གཞི་ཡོད་པའི་གི་ཐོག་ནས་གུས་བཀུར་ཡོད་པའི་གི་ཐོག་ནས་ཨ་ནི་མ་ལ་བ་ག་སྐད་ཆ་བཤད་གི་འདུག་ག་དེ་ཚུར་འཕྲོག་བྱས་ང་བཤད་པ་ཡིན་ད་རྦད་དེ་ཡི་གེ་ཕྱིན་ཅང་། ཅོ་ལོ་མ། བཙན་བྱོལ་སྤྱི་ཚོགས་ནང་ལ་འཚར་ལོངས་བྱུང་བ་རེད། སྨྲ་བརྗོད་ཀྱི་རང་དབང་ཡོད་ཟེར་གི་རེད། སྨྲ་བརྗོད་རང་དབང་བེད་སྤྱོད་བྱེད་དང་། ས་མཚམས་ཡོད་རེད་པ། སྨྲ་བརྗོད་རང་དབང་དམངས་གཙོ་ལ་ས་མཚམས་ཡོད་རེད་པ། དམངས་གཙོ་ཟེར་དུས་ལ་རྦད་དེ་གང་བྱུང་མང་བྱུང་བྱེད་ཡས་དེ་འདྲས་ཡོད་ན་དམངས་གཙོ་ག་པར་ཡོད་ན། ཁོ་གཅིག་གི་ཕྱི་རྒྱལ་གྱི་ཡུལ་གྲུ་ཁག་དེ་ཚོར་དམངས་གཙོ་ལ་འདུག་ཨ། སྐད་འབོད་རྒྱག་ཡས་ཁོ་ས་མཚམས་གཅིག་ལ་ཆེད་སྐད་འབོད་བྱས། སོ་སོའི་གི་བསམ་ཚུལ་དེ་ཚོ་བཏོན་སྐད་འབོད་རྒྱག་ཡས་འདུག་ཨ། ད་དེ་གས་མི་གས་ལྐོག་ལྐོག་སུད་སུད་ཀྱི་རྦད་དེ་འཛུལ། ལམ་སང་དེ་རྦད་དེ་ཚོགས་འདུ་ད་མི་གས་ཀྱི་སྒྲིག་འཛུགས་ཀྱི་འགྲོ་སོང་བཏང་བྱས་ནས་ད་ལྟའི་གི་ཆ་ལ་སྲིད་སྐྱོང་གི་སློང་རྒྱག་དགོས་རེད། དེ་འདྲས་ཀྱི་པེ་ཤག་བཏང་བྱས་ནས་འདི་བྱེད་དགོས་རེད། མི་མང་ལ་གོ་བསྡུར་བྱེད་དགོས་རེད། མི་མང་ལ་ག་རེ་བསམ་ཚུལ་གསར་པ་ག་རེ་ཡོད་ན་མི་མང་དང་མཐུད་དེ་ཡག་པོ་ཅན་རྒྱག་ཡས་ཀྱི་ཆོས་ལུགས་ཀྱི་སྤྱི་འཐུས་གཉིས་མི་གས་དམིགས་བསལ་གྱི་བཏང་བ་རེད། འདི་ལ་ངོ་རྒོལ་ཙམ་རྣམ་པ་ཙམ་མ་ཟད་དེ་འདྲས་བྱས་པ་རེད། ད་དེའི་སྐབས་དེ་ལ་དེའི་ནང་ལོགས་ལ་གསུང་གི་འདུག་ག་དངོས་གནས་དྲང་གནས་རྒྱ་མི་སོ་པ་འདུག་རེད་འདུག་རྒྱ་མི་སོ་པས་དེ་ལས་བྱེད་སྟངས་དྲག་ཡོད་འགྲོ་གཅིག་བྱས་ན། དངོས་གནས་དྲང་གནས་ཀྱི་ཁོ་རང་ཚོ་གནས་ཚུལ་ག་རེ་འདུག་གས་བལྟས་ནས་ཁྱེར་ནས་འགྲོ་ཙམ་ཅིག་ཡིན་སྲིད་ཀྱི་རེད་ད། དེ་འདྲས་ད་རྦད་དེ་རྒྱ་མི་གི་སོ་པ་ཕལ་ཆེར་བཏང་གི་ཡོད་རེད་ཟེར་འདུག་ད་རྒྱ་མི་གི་སོ་པའི་གི་ལས་ཀ་བྱེད་སྟངས་ཅིག་ཡོད་ར། དངོས་གནས་ཀྱི་སོ་པའི་གི་ལས་ཀ་བྱེད་སྟངས་དེ་རེད། བདེ་འཇགས་ཡོད་པའི་གི་སྤྱི་ཚོགས་ཅིག་ནང་ལོགས་ལ་དཀྲུག་ཤིང་རྒྱོབ། སྤྱི་ཚོགས་དེ་འགུལ་ཤུགས་ཞི་བདེ་ལྷིང་འཇགས་ཀྱི་འཚོ་བ་སྐྱེལ་མཁན་འདི་གའི་གང་གའི་ཟིང་ལངས། དེ་བྱེད་དགོས། བྱས་ཙང་ཟིང་ལངས་སོང་ང་། མི་གི་ནང་ཟིང་ལངས་ཡས་དེ་ རྒྱ་མི་གིས་སོ་པ་དངོས་སུ་བཏང་པ་ལས་ཞེད་སྣང་ཚ་བ་བྱུང་བར་ད་མི་གི་ན་ད་རེད། ཧ་ལས་པ་རེད། དངོས་གནས་དྲང་གནས། ཞི་བདེ་གཟེངས་རྟགས་བཞེས་མཁན་གྱི་གང་ཟག་ཅིག་གི་བསླབ་བྱའི་འོག་ལ་འཚར་ལོངས་བྱེད་མཁན་གྱི་སྒྲིག་འཛུགས་དེའི་ནང་ལོགས་ལ་མི་དངོས་གནས་དྲང་གནས་བོད་པ་གཅིག་གྱུར་གྱི་ལྟ་སྟངས་ཡོད་མཁན་ཅིག་གིས་དེ་འདྲའི་གི་རྦད་དེ་ཕ་གི་ཁྲིམས་སྒྲིག་གཞི་རྩ་བ་ཉིད་ནས་ཁྲིམས་སྒྲིག་གཞི་ལ་གུས་བཀུར་མ་བྱས། ཐ་ན་དེའི་ས་གནས་ཀྱི་ཚོགས་གཙོ་དང་དེ་ཚོ་ལ་བརྩི་བཀུར་མ་བྱས་པ་འདྲ་ཅིག་ཚོར་སོང་ང་གི། ད་ཡིན་མ་ཡིན་ན་འདིའི་གི་འགན་ཚང་མ་སུ་ལ་ཡོད་རེད་ཟེར་ན། ས་གནས་ཀྱི་འགོ་འཛིན་དེ་ལ་ཡོད་རེད་ད། ས་གནས་འགོ་འཛིན་གྱིས་མུ་མཐུད་ནས་དེ་ཚོ་རྩད་གཅོད་ནན་པོ་བྱས། ཁོ་ཚོས་ག་རེ་བྱེད་ཀྱི་ཡོད་ན་བྱ་ངན་དེ་ཚོ་ལ་ནན་པོ་ཅིག་མ་བྱས་པ་ཡིན་ན། གནས་ཚུལ་འདི་འདི་ལས་སྡུག་པའི་གི་གནས་ཚུལ་མང་པོ་ལྷག་སྲིད་ཀྱི་རེད། འདི་ལྷག་ཡས་ཀྱི་ད་དེ་དངོས་གནས་བྱས་ན་སྲིད་སྐྱོང་གིས་དངོས་གནས་ཀྱི་སྐད་ཆ་དྲང་པོ་བཤད་ཀྱི་ཡོད་པ་ཡིན་ན། འདི་མ་བརྗོད་རང་དབང་རེད་ཟེར་ས་ཡོད་མ་རེད། གཞུང་ལ་ངོ་རྒོལ་བྱེད་དུས་ལ་གཞུང་ལ་ངོ་རྒོལ་བྱེད་མཁན་རེད། དངོས་གནས་དྲང་གནས། ཁོ་ཚོས་ད་ལྟ་ཐད་ཀར་དུ་གྲོས་ཚོགས་འཐུས་མི་ལ་ངོ་རྒོལ་བྱས་དེ་འདྲས་བྱེད་མཁན་ཡིན་པ་ཡིན་ན། དངོས་གནས་དྲང་གནས་ཀྱི་ཁོ་ཚོ་ལ་བཀའ་ཤག་ཡིན་ནའི་རེད། བཀའ་ཤག་ལ་ངོ་རྒོལ་བྱེད་མཁན་ཡོད་ན་གྲོས་ཚོགས་འཐུས་མི་ནས་རྒྱབ་སྐྱོར་བྱེད་དགོས་རེད། ཁྲིམས་ཞིབ་ཁང་གིས་རྒྱབ་སྐྱོར་བྱེད་དགོས་རེད། ཁྲིམས་ཞིབ་ཁང་ལ་ངོ་རྒོལ་བྱེད་མཁན་ཡོད་ན། གྲོས་ཚོགས་འཐུས་མི་དང་བཀའ་ཤག་གཉིས་ཆར་རྒྱབ་སྐྱོར་བྱེད་དགོས་རེད། གྲོས་ཚོགས་ལ་ངོ་རྒོལ་བྱེད་མཁན་ཡོད་ན་བཀའ་ཤག་དང་ཁྲིམས་ཞིབ་ཁང་གཉིས་ཆར་རྒྱབ་སྐྱོར་བྱེད་དགོས་རེད། དེ་ག་རེ་ཡིན་ལབ་ན་ཁོ་ཚོ་གསུམ་ཆར་ལ་འགན་འཁྲི་ཡོད་པའི་གི་ཐོག་ནས་བཤད་ཀྱི་ཡོད་རེད། སྐད་ཆ་དེ་གསུམ་ཆར་འགན་འཁྲི་ཡོད་རེད། ག་ནས་རྐང་པ་ཆག་སོང་ནས་ད་ག་རང་ལ་གནད་དོན་དཀའ་ངལ་ཡོད་རེད། གསུམ་ཆར་དཀའ་ངལ་འཕྲད་ཡོད་རེད། འདི་ག་རེ་བྱས་ལབ་པ་ཡིན་ན་དམངས་གཙོའི་གི་ཀ་བ་གསུམ་འདི་ལ་སྐྱབས་མགོན་རིན་པོ་ཆེ་དབུ་ལ་བཞུགས་པའི་གི་དམངས་གཙོའི་གི་ཀ་བ་གསུམ་འདི་གའི་གང་གའི་སྐྱབས་མགོན་རིན་པོ་ཆེ་ལྟས་ངན་གྱི་ཡ་ལ་ཀ་བ་ནང་བཞིན་ཆགས་བསྡད་ཡོད་རེད། འདི་ནས་གཅིག་ཆག་པ་ཡིན་ན་ཡོར་འགྲོ་གི་རེད། འདི་ནས་གཅིག་ལ་གནོད་འཚེ་ཕོག་པ་ཡིན་ན་དཀའ་ངལ་འཕྲད་དགོས། འདི་གས་གཅིག་ལ་ངོ་རྒོལ་བྱེད་མཁན་ཡོད་ན་དེ་རྦད་དེ་བདེན་པ་བཤད་ནས་ཁོ་ཚོ་ལ་ངོ་རྒོལ་བྱེད་དགོས་པའི་རྒྱུ་མཚན་ག་རེ་མིན་དྲང་པོ་དྲང་གཞག་ངོས་ནས་ཐག་གཅོད་ག་ཚོད་ཚོད་ཅིག་ཐུབ་ཀྱི་འདུག་ཚད་ག་ཚོད་ཚོད་ཅིག་ཁོ་ཚོའི་གི་དགོས་དོན་ག་ཚོད་ཚོད་ཅིག་རེད་འདུག་ཁོ་ཚོས་རྦད་དེ་གྲོས་ཚོགས་ནང་ལ་ཁྲིམས་སྒྲིག་གཞི་བསྐྱར་བཅོས་གཏང་དགོས་རེད་ཟེར་དུས་ལ་རྦད་དེ་ཁོ་ཚོ་ལ་འགྲིག་གི་ཡོད་མ་རེད། དེའི་ནང་ནས། ཡང་མིན་ན་མི་མང་ཕྱོགས་ཡོངས་ཀྱིས་ལངས་ཀྱི་ཡོད་པ་ཡིན་ན་གྲོས་ཚོགས་ཀྱི་འཐུས་མི་དེ་གས་སླེབས་ཐུབ་ཀྱི་ཡོད་མ་རེད། གྲོས་ཚོགས་འཐུས་མི་དེ་གས་སླེབས་པ་དེས་ག་རེ་མཚོན་གྱི་ཡོད་རེད་ཟེར་ན་མི་མང་གི་སྒྲིག་འཛུགས་དེ་ལ་གུས་བཀུར་ཡོད་རེད། མི་མང་གི་སྒྲིག་འཛུགས་དེ་གནས་དགོས་ཀྱི་ཡོད་རེད། མི་མང་གི་འདོད་དོན་དེ། སྐད་འབོད་རྒྱག་མཁན་རིགས་གཅིག་རེད། ཉུང་ཤས་གཅིག་རེད། ཉུང་ཤས་གཅིག་སོ་སོ་སྒེར་གྱི་འདོད་དོན་མ་འགྲུབ། གཅིག་བྱས་ན། ཁོ་ཚོའི་ནང་ལོགས་ལ་དགྲ་བོའི་གི་གཡོ་སྒྱུ་གི་དགྲ་བོའི་གི་སིམ་འཛུལ་གྱི་ཁོ་ཚོ་ལ་སློབ་གསོ་ངན་པ་ཐེབས་སྲིད། ཁོ་ཚོ་ལ་ལམ་སྟོན་ངན་པ་རྒྱབ་སྲིད། དེ་ཡིན་དུས་ལ་གྲོས་ཚོགས་དང་བཀའ་ཤག་དང་དེ་ཚོས་ཁོ་ཚོ་ལ་ནན་པོ་བྱས་ནས་ཞིབ་འཇུག་བྱེད་དགོས་རེད། དེ་བྱེད་དགོས་ཀྱི་རེད་དེ། དེ་ལས་ལྡོག་སྟེ་སྲིད་སྐྱོང་གིས་དེ་ངོས་ལེན་མ་བྱས་བྱས་ནས་སྲིད་སྐྱོང་གིས་དེ་ལ་རྒྱབ་སྐྱོར་བྱས་པ་རེད། དེས་རྐྱེན་པས་གནས་ཚུལ་དེ་ཚོ་ཡོང་གི་རེད། དེས་རྐྱེན་པས་སྲིད་སྐྱོང་སྤེན་པ་ཚེ་རིང་ཁོ་རའི་དུས་ཚོད་ལ་ངོ་རྒོལ་བྱེད་མཁན་མང་ཤོས་ངོ་ལོག་བྱེད་མཁན་མང་ཤོས་ཆགས་པ་རེད། འདི་ཉི་མ་གཅིག་སྲིད་སྐྱོང་ཁོ་རའི་གི་ལོ་རྒྱུས་ནང་ལོགས་ལ། སྲིད་སྐྱོང་སྐྱོ་ཤོས་ཅིག་སྲིད་སྐྱོང་གི་དུས་རབས་སྡུག་ཤོས་ཅིག་སྲིད་སྐྱོང་གི་དུས་རབས་ལ་ཞི་བདེ་མེད་པ་ཚ་ཤོས་ཅིག་མཐོང་གི་ཡོད་རེད། མ་འོངས་པར་ལོ་རྒྱུས་ཐོག་ལ་སྲིད་སྐྱོང་སྤེན་པ་ཚེ་རིང་གི་དུས་ཚོད་དེ་འདྲའི་ཅིག་འགྲོ་བ་མཐོང་གི་རེད། དཔལ་འབྱོར་གྱི་སྐྱོ་ཤོས། དཔལ་འབྱོར་སློང་རྒྱག་པ་ཆགས་རེད་བ། དངོས་གནས་དྲང་གནས་རེད་ད། འདི་ཚོ་སྲིད་སྐྱོང་གིས་ངེས་པར་དུ་ཤེས་དགོས་ཀྱི་རེད་ལ། བོད་མིའི་སྒྲིག་འཛུགས་ཀྱི་ལས་ཀྱི་སྣེ་མོ་ཡོད་མཁན་ཚང་མས་ཤེས་དགོས། ས་གནས་འགོ་འཛིན་ནས་ས་གནས་ཀྱི་གཞིས་འགོ་ནས་ས་གནས་ས་ཐོག་གི་ལས་ཀ་བྱེད་མཁན། ད་ལྟ་ས་གནས་ཀྱི་གྲོས་ཚོགས་ནས་ཀྱང་ཚང་མ་ལ་འགན་འཁྲི་ཡོད་རེད། འདི་ཚོའི་གྲས། ཁོ་ཚོས་ད་ལྟ་སྐད་འབོད་བྱེད་བཞིན་འདུག་བ། དེས་སྤྱི་ཚོགས་གཅིག་བྱས་ན་སྤྱི་ཚོགས་ནང་ལོགས་ལ་རྙོག་དྲ་དེ་ལས་ལྷག་ལྷག་སྲིད་ཀྱི་རེད། ད་ལྟ་ཁོ་ཚོ་གཅིག་བྱས་ད་ལྟ་ཁོ་ཚོ་ང་ལ་དེ་རིང་ངོ་ཤེས་པ་དེ་འདྲས་ཀྱི་གནས་ཚུལ་དེ་འདྲས་ཅིག་བཤད་སོང་བ། ཕ་གིའི་ནང་ལོགས་ལ་ག་རེ་ཟེར། རྒྱ་མི་སོ་པ་རེད་ཟེར་ནས་རྒྱ་མི་སོ་པ་ཡིན་པ་ང་ཚོ་ལ་ཁུངས་སྐྱེལ་ཤོག་ཨ་ཟེར་འདུག་ས། ཁུངས་སྐྱེལ་དགོས་ཡ་འདུག་གས། ཁོ་རང་ཚོ་བྱེད་ཡ་དེ་རྒྱ་མི་སོ་པའི་ལས་ཀ་རེད། རྒྱ་མི་སོ་པའི་ལས་ཀ་བྱས་ཙང་རྒྱ་མི་སོ་པ་རེད་ཟེར་དགོས་རྒྱུ་མཚན་འདི་རེད། དེ་ལ་ཁུངས་སྐྱེལ་དགོས་ཡ་གི་རྒྱུ་མཚན་ཁོ་རང་ཆགས་དགོས་ཡོད་མ་རེད། ག་རེ་བྱས་ཙང་ཁོ་ཚོས་ཧམ་པ་བཤད་དགོས་རེད་ད། ཧམ་པ་མི་གི་ནང་ལོགས་ལ་མི་མང་ལ་ཧམ་པ་བཤད་ཐོན་ཤག་མ་ཧ་ལམ་མི་ཐོན་ན་དཔེ་ཟས་ཀྱི་ཡིན་མདོག་མདོག་བྱས་སོང་། ཚང་མ་འགྲོ་དགོས་རེད། ད་དེ་བརྙན་དེ་དཔེ་དང་འཛམ་བུ་གླིང་ལ་འགྲོ་དགོས། ལྷག་པར་དུ་བོད་ནང་ལྟ་དགོས་རེད་ད། བོད་ནང་གི་བོད་མི་གང་གས་ཀྱི་ང་འདྲ་བོ་ཅིག་སྔས་མ་ངའི་གི་བསམ་བློ་འཁྱེར་ནས་ཡོང་མཁན་ང་ཚོའི་གི་ལག་ཕར་སྐྱོར་ལ་སྤྱན་རས་གཟིགས་དཔེ་དེ་ང་ཚོ་ལ་བྲག་རི་ལྟ་བུའི་གི་རྒྱབ་རྟེན་ཡོད་བསམ་པའི་གི་བསམ་བློ་འཁྱེར་མཁན་དེ་གས་ཀྱི་སྒང་ལ་ག་འདྲས་ཅིག་དོ་ཕོག་འགྲོ་གི་རེད། གནས་ཚུལ་འདི་ཚོས། ལས་ཀ་བྱེད་འགྲིག་གི་ཡོད་རེད་ད། ལས་ཀ་ག་པར་བྱས་ནས་བསམ་བློ་བཏང་ནས་བྱེད་དགོས། སྐད་ཆ་ང་ཚོ་སྐད་ཆ་བཤད་ཀྱི་ཡོད་རེད། བསམ་བློ་བཏང་ནས་བཤད་ཀྱི་ཡོད་རེད་ད། དངོས་གནས་དྲང་གནས་བཤད་ཀྱི་ཡོད་རེད། ང་ཚོ་སྐྱོན་འདི་ལ་མཛུབ་གུ་བཙུགས་དགོས་རེད། སྐྱོན་འདི་འདྲ་ཞིག་མང་པོ་ཆགས་འགྲོ་དུས་ལ་ད་ང་ཚོ་མ་བཤད་རང་བཤད་ཆགས་ཀྱི་འདུག་ང་ད་དཔེ་དེ་ཅིག་གི་ལྟ་བ་ཅིག་བཤད་བསྡད་ན་མི་ཨམ་ཅོག་ཚ་གི་ཡོད་འགྲོ་བསམ་བཤད་སྙིང་བྲོ་གི་མི་འདུག་སྟེ། ཡིན་ནའང་མ་བཤད་རང་བཤད་རེད་འདུག་སྤྱི་ཚོགས་འདི་འདྲ་རེད་འདུག་སྤྱི་ཚོགས་ནང་ལོགས་ལ་གོ་བརྡ་ལོག་པ་སྤྲད་འདུག་མི་མང་ཉམ་ཆུང་མི་མང་ལ་གོ་བརྡ་ལོག་པ་སྤྲད་འདུག་མདོར་བསྡུས་ནས་བཤད་ན་ཉམ་ཆུང་མི་མང་ལ་བརྙས་བཅོས་བྱས། ཉམ་ཆུང་མི་མང་ལ་མཐོང་ཁུལ་གཡོག་འདུག་མགོ་སྐོར་བཏང་འདུག་སྐྱག་རྫུན་བཤད་འདུག་འདི་ཚོ་བྱས་ན། གཅིག་བྱས་ན་ད་ལྟ་ སྐད་རྒྱག་མཁན་དེ་ཚོ་གཅིག་སྔས་མ་ནས་གཞུང་འོག་ལ་འགྲོ་མྱོང་མེད་པ། ཁོ་རང་ཚོ་གི་ལོ་རྒྱུས་ཁོ་རང་ནང་ལ་ཡང་དག་པ་མེད་པ་ཡིན་སྲིད། ང་ཚོ་འདྲ་བོ་ཅིག་ཡིན་ན་ལྷོ་ཁ་ནས་ཡིན། ང་ལྷོ་ཁ་ནས། ལྷོ་ཁའི་གི་མི་རབས་རབ་དང་རིམ་པས་གཞུང་ལ་གུས་བཀུར་བྱས། གཞུང་ལ་བརྩི་བཀུར་བྱས། གཞུང་ལ་ཞབས་ཕྱི་ཞུས་ནས་ཡོང་རྒྱུ་མི་རེད། བྱས་ཙང་ང་ཚོའི་གི་སེམས་ཁམས་ལ་གཞུང་ལ་དཔེ་དེ་གདེང་འཇོག་བཞག་དགོས་རེད་ང་ཚོས། ད་ཁོ་ཚོས་གཞུང་ལ་གུས་བཀུར་བྱས་ཡོད་མ་རེད། གཞུང་ལ་བརྩི་མེད་རྡོག་རོལ་བྱེད་དགོས་རེད། རྡོག་རྡོག་བཤད་ན། འདི་བྱས་པ་ཡིན་ན་མི་མང་ལ་མཐོང་ཆུང་བཞག་དགོས་རེད། ཁོ་ཚོ་རིགས་གཅིག་གིས་མི་མང་ལ་མཐོང་ཆུང་བཏང་དགོས་རེད། དངོས་གནས་རེད་ད། འདི་འདྲ་ཡིན་དུས་ལ། འདི་ད་ལྟ་དྲང་བདེན་མིན་པའི་གནས་ཚུལ་འདི་འདྲས་ཅིག་འཁྱེར་ནས་འགྲོ་ཡོང་ན་ཡང་དག་པ་མ་རེད། ཁོ་རང་ཚོ་དངོས་གནས་དྲང་གནས་ཀྱི་མི་སྒེར་ཁོ་རང་ཚོ་སྙན་ཞུ་གི་ཡ་རབས་སྤྱོད་བཟང་དང་དངོས་གནས་ཀྱི་ལས་བཟང་པོ་ཅིག་ཡོད་ན། ཡིན་དང་ཡིན། ང་རང་ཚོ་ཚང་མ་བོད་པ་ཚང་མས་ཀྱི་འདོད་དོན་གྲུབ་དང་གྲུབ། བོད་པ་སོ་སོ་ལ་འདོད་དོན་ཡོད་པ་ཡིན་ན། སོ་སོ་ལ་དགོས་མཁོ་ཡོད་པ་ཡིན་ན་མ་བྱེད་མཁན་སུ་གཅིག་ཡོད་མ་རེད། ཡིན་ནས་ཁྱེད་རང་ཚོ་སོ་སོ་སོའི་གི་དགོས་དོན་གྱི་ཆེད་དུ། སོ་སོ་སོའི་གི་འདོད་རྔམ་གྱི་ཆེད་དུ་ཁྱེད་ཚོ་གྲོད་ཁོག་མ་རྒྱགས་པའི་ཆེད་དུ་བྱེད་ཀྱི་ཡོད་རེད་བ། འདི་བྱས་ན་མི་མང་ཁ་ལ་ཁྱེར་བྱེད་ཀྱི་ཡོད་རེད་བ་ཁྱེད་ཚོས། ད་དར་ནག་ཟེར་འདུག་ཨ། དར་ནག་ཟེར་དུས་ད་ག་འདྲས་ཆགས་སོང་། ཁྱེད་རང་ཚོ་གི་མིང་ཆགས་བསྡད་པ་རེད། དར་ནག་འགོ་ཁྲིད་མཁན་བསྟན་དབྱངས་དང་དེ་ཚོ་རེད་སོང་། ད་ལྟ་མི་སྒེར་འགོ་ཁྲིད་མཁན་དེ་བསྟན་དབྱངས་ཀྱི་སྤུན་ཀྱག་རེད་ཟེར་འདུག་ཨ། ག་རེ་ད་བསྟན་དབྱངས་ཁྱེད་ཚོ་གི་མི་སྤྱོད་ཁོ་རང་དེ་འདྲས་ཆགས་བསྡད་ཡོད་རེད། དཔེ་སྐྱོ་པོ་རེད་པ། སྐྱབས་མགོན་རིན་པོ་ཆེ་གི་འོག་ལ་འཚར་ལོངས། སྐྱབས་མགོན་རིན་པོ་ཆེ་གི་བསླབ་བྱའི་འོག་ལ་འཚར་ལོངས་བྱུང་། བསྟན་དབྱངས་མོ་རང་གིས་གྲོས་ཚོགས་ཀྱི་མདུན་ལ་ངོ་རྒོལ་བྱས་ནས་དཔེ་དེ་སྐད་དེ་ཚོ་ལག་པ་བརྐྱངས་ནས་སྐད་བརྒྱབ་ནས་ག་འདྲས་བྱས་སོང་། དེ་ཚོ་ངོ་ཚ་བས་རེད་པ། སོ་སོའི་ལོ་རྒྱུས་ནག་པོ་ཆགས་དགོས་རེད། ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་གི་ཞི་བདེ་གི་གཟེངས་རྟགས་བཞེས་མཁན་གཅིག་གི་བསླབ་བྱའི་འོག་འཚར་ལོངས་བྱུང་བའི་གི་གང་ཟག་ཅིག་གི་གཤིས་ཀ་སྤྱོད་པ་སྦྱོར་བ་སྟོན་སྟངས་དེ་འདྲས་ཅིག་རེད་པ། དེ་དཔེ་དེ་ཧ་ལས་པ་སྐྱོ་པོ་རེད་པ། ད་ཁྱེད་རང་བསྟན་དབྱངས་ཁོ་རང་ཁོ་རང་གི་ལོ་རྒྱུས་ཁོ་རང་ཡང་དག་མི་འདུག་གོ་སྐབས་སྤྲད་འདུག་བ། གཞུང་ལ་ལས་ཀ་བྱེད་ཀྱི་གོ་སྐབས་སྤྲད་འདུག་བ། རྦད་དེ་ཁོ་རང་མི་སྒེར་རྐང་པ་ཚུགས་དུས་ནས་རྦད་དེ་ཁོ་རང་ལྐོག་ཟ་བྱེད་ཡས་དང་རྦད་དེ་ཁ་ལོ་གཞན་པ་བསྒྱུར་ཅན་བྱེད་སྟངས་རྦད་དེ་སྐྱོ་པོ་ཞེ་པོ་བྱས་ཚར་འདུག་བ། བྱས་ཙང་མི་ཕུད་འདུག་བ། ད་ད་ལྟ་དར་ནག་ཚོགས་པའི་གི་འགོ་ཁྲིད་མཁན་ཚང་མ་དེ་འདྲས་རེད་འདུག་བ། ད་ད་ལྟ་ད་ང་ཚོ་དབུས་གཙང་ག་འདྲས་ཆགས་དགོས་རེད། ད་ཟླ་བ་ཚེ་རིང་གི་རྦད་དེ་དབུས་གཙང་རྦད་དེ་ཁོ་རང་དེ་བྱེད་དགོས་རེད། ད་ལྐོག་ཟ་བྱས་བཞག་པ་རེད། ད་ལྐོག་ཟ་རུལ་སུངས་བྱས་བཞག་པ་རེད། མི་26་ཙམ་ཅིག་ལ་རྔན་པ་སྤྲད་དེ་བྱས་བྱས་འདི་ཡར་ཁོང་ཁོ་རང་ལ་འོས་བླུགས་བཅུག་ཨ་ནི་ཁོ་རང་ཚོགས་གཙོ་བདམས། དེ་འདྲས་བྱས་པ་རེད། ད་ལྐོག་ལྐོག་སུད་སུད་བྱས་བྱེད་སྟངས་དེ་འདྲས་བྱས་བཞག་པ་རེད། ད་ང་རང་ཚོ་དབུས་གཙང་མི་མང་ལ་རེ་བ་འདུག་གས། དབུས་གཙང་མི་མང་ག་རེ་བྱེད་དགོས་པ་རེད། ད་བསམ་བཏང་དགོས་དུས་ཚོད་སླེབས་འདུག་ད་དབུས་གཙང་ཟེར་ཅིག་ད་ང་རང་ཚོ་གི་དབུས་གཙང་ནང་ལོགས་ལ་དངོས་གནས་དྲང་གནས་ཀྱི་ཆབ་སྲིད་བཙོན་ཟུར་རབ་དང་རིམ་པ་ཡོང་ཡོད་རེད། དེ་ཚོ་ནི་ཚང་མ་དཔེ་རྩིས་མེད་འདུག་རེད། ལོ་27་བཙོན་ཁང་བཞུགས་པའི་གི་རྟ་ནག་འཇིགས་མེད་བཟང་པོ་འདྲ་ཅིག་འཛམ་བུ་གླིང་གི་མི་ཆབ་སྲིད་ཀྱི་བཙོན་ཟུར་སྐད་གྲགས་བྱས་པ་སྐད་གྲགས་ཅན་དེ་ཚོ་ང་ཚོ་དབུས་གཙང་ཁྱབ་ཁོངས་ནས་བྱུང་ཡོད་རེད། ནག་ཁུང་ནང་གཡུག་བཞག་པ་རེད། ད་ལོ་རབས་ལོ་30་ཙམ་ཅིག་གི་དུས་རབས་ནང་ནས་བཀའ་བློན་ཁྲི་པ་ཅིག་དབུས་གཙང་མི་མང་སླེབས་མྱོང་མི་འདུག་བ་ད། ད་ཟླ་བ་ཚེ་རིང་། ཟླ་བ་ཕུན་སྐྱིད་ཅིག་གི་སྒྲོལ་མ་ཚེ་རིང་། ད་དེ་འདྲ་རྒན་གོག་ཁ་ཤས་ཅིག་གི་གདོང་པ་མ་གཏོགས་ང་རང་ཚོ་མཐོང་གི་འདུག་བས། ད་གདོང་པ་གསར་པ་རེད་ཙམ་ལས་དུས་ཟླ་སྒྲོན་ཤ་ལེན་དེ་ཚོ་སླེབས་པའི་སྐབས་ལ་དཔེ་དེ་སྡུག་ན་སྡུག་ཚད་ངན་ན་ངན་ཚད་ལབ་བྱས་ནས་དཔེ་དེ་ལམ་ཁ་ཁོ་རང་བཀག་བཞག་འདུག་ད་དབུས་གཙང་གི་དངོས་གནས་དྲང་གནས་ཀྱི་དབུས་གཙང་ཟེར་དེ་ད་དཔེ་དེ་སྐྱོ་ཤོས་ཆགས་པའི་རྐྱེན་གྱིས་སྤྱི་ཚོགས་འདི་འདྲ་ཆགས་འགྲོ། སྤྱི་ཚོགས་རུལ་སུངས་འགྲོ་གི་རེད། སྤྱི་ཚོགས་འདི་ག་རེ་དབུས་གཙང་གི་རུལ་སྤྱི་ཚོགས་རུལ་སུངས་ག་རེ་བྱས་འགྲོ་གི་རེད། དབུས་གཙང་མི་འབོར་ཆེ་ཤོས་རེད། སྤྱི་ཚོགས་དེ་གི་ནང་མི་འབོར་ཆེ་ཤོས་ཀྱི་མི་མང་དེ་གའི་གང་གའི་ཐོ་འགོད་གཡོག་ཅན་མི་སུ་ཁ་ཤས་ཅིག་མི་20་རྩ་གྲངས་ཅིག་གི་ད་ཅིག་བྲན་གཡོག་ཆགས་བསྡད་པ་རེད། ད་རྡོག་རྡོག་བཤད་ན། བཀས་བཀོད་རྒྱུད་འཛིན་ལས་སྡུག་པ་འགྲོ་གི་རེད། ད་ལྟའི་གི་སྤྱི་ཚོགས་དྲ་རྒྱ་དང་འདི་གའི་ཚང་མ་ཡོད་པའི་ནང་ནས་ཀྱི་དྲ་རྒྱའི་ནང་ལ་ད་རྦད་དེ་ཚོགས་འདུ་ཚོགས་པ་དེ་ཚོ་མཐོང་ངེས་མེད་རྒྱུ། པར་དེ་ཚོ་རྒྱབ་མ་ཆོག་ཟེར་ནས། ད་གོ་གོ་སུས་སུས་རྦད་དེ་ཞེ་པོ་འདི་འདྲས་བྱས་དེ་གོ། འདི་འདྲས་ཡིན་དུས་ལ། ང་ཚོའི་གི་དབུས་གཙང་གི་མི་རབས་རྒན་པའི་ནང་ནས་བྱས་པ་ཅན་མང་པོ་ཡོད་རེད། མི་རབས་གཞོན་པའི་ནང་ནས་ཤེས་ཡོན་ཅན་མང་པོ་ཡོད་རེད། དར་མའི་ཁོངས་ནས་ཉམས་མྱོང་ཅན་མང་པོ་ཡོད་རེད། ཡིན་ནའི་མི་རིགས་ཁ་ཤས་ཅིག་གིས་མི་མང་མགོ་སྐོར་བཏང་། ད་ལས་ཀ་སྡུག་རིགས་ངན་ཚད་ནང་ལ་གཞུང་ལ་ངོ་རྒོལ་བྱེད་མཁན་ནི་དབུས་གཙང་གི་སྤོ་མོ་དེ་ག་ལས་དེ་ཡོད་རེད་ད། མདོ་སྟོད་སྨད་ཀྱི་མི་འདུག་གས། དཔེ་ཉུང་ཉུང་ལས་མི་འདུག་ག་གཞུང་ལ་ངོ་རྒོལ་བྱེད་མཁན་ན་ངོ་ཚ་གི་རེད་བ། ང་རང་ཚོ་ངོ་ཚ་གི་རེད་བ། དངོས་གནས་དྲང་གནས་རེད་ད། ང་ནི་མཚམས་མཚམས་ང་རང་དཔེ་སེམས་པ་སྐྱོ་ཡོང་འདུག་ང་ཚོ་དབུས་གཙང་མི་དེ་འདྲའི་སྐྱོ་པོ་ཆགས་དགོས་ཡའི་རྒྱུ་མཚན་ག་ནས་ཡིན། བྱས་ཙང་ངས་རྒྱུ་མཚན་ལྟ་དུས་རྒྱུ་མཚན་དེ་ཚོ་རེད་འདུག་ཟླ་བ་ཚེ་རིང་དང་རིགས་གཅིག་གིས་རྦད་དེ་ལྐོག་ཟ་རུལ་སུངས་རྐྱང་རྐྱང་ཁོང་ཁྲིད་འགྲོ་ཤག་དབུས་གཙང་གི་མི་གཙང་མ་གཙང་རྐྱང་གང་གས་མིང་ཆད་ངན་པོ་བཟོས་བྱས། ཡང་མེད་ན་སྐུ་མདུན་ལ་ཁ་བཏང་གི་རེད་ཟེར་མཁན་འགྲོ། ཡང་མེད་ན་ད་དེ་འདྲས་ཀྱི་དཔོན་དེ་འདྲ་མ་རག་ན་དཔོན་རྫུན་མ་དེ་འདྲ་བཟོས་ནས་མཐུད་ནས། རྣམ་རྒྱལ་སྒྲོལ་དཀར་དེ་ཚོ་ལ་ནི་དཔོན་རྫུན་མ་དེ་འདྲ་བཟོས་མཐུད་ནས་དེ་འདྲ་འདྲ་མི་འདྲ་ལབ་དགོས། ད་དོན་དག་ཁྱོན་ནས་མེད་པའི་འདྲེ་རྒྱ་རི་རེད་ཟེར་གྱི་འགྲོ། ཨ་ནི་གར་བས། ཟླ་སྒྲོན་ཤར་གླིང་ལ་ཡ་མ་གན་དྷི་རེད་ཟེར་གྱི་འགྲོ། དེ་འདྲ་གི་མིང་ཆེ་མིང་དེ་འདྲ་བཏགས་རྦད་དེ་ཨུ་ཚུགས་རྒྱོབ་ནས་རྦད་དེ་ཡ། དེ་འདྲས་བཟོས་ཡོད་ཀྱང་དབུས་གཙང་ནང་ཁུལ་ལ་མགོ་སྐོར་འདྲ་བྱས་ནས་ལབ་ཁ་བཏང་ནས། འདི་ཚོ་ཡག་པོ་མ་རེད། དེ་ཡིན་དུས་ལ་དབུས་གཙང་གི་གཞོན་སྐྱེས་ཡིན་ནའི་རེད། དབུས་གཙང་མི་མང་ཡིན་ནའི་རེད། དངོས་གནས་དྲང་གནས་ཀྱི་བསམ་བློ་ཡག་པོ་ཅིག་བཏང་ནས་དངོས་གནས་དྲང་གནས་ཀྱི་འདི་ཚོ་ལ་མཐར་ཕྱིན་པ་ངོ་རྒོལ་བྱེད་དགོས་རེད། དེ་ཙམ་མ་ཚད། ཡང་དག་པ་ཁོ་ཚོ་ལ་ལན་གསལ་པོ་རྒྱག་དགོས་སྐོར་ད། ང་རང་ཚོ་དབུས་གཙང་ཟེར་ཏེ་མིང་དོན་མཚུངས་པའི་གི་དབུས་གཙང་ཅིག་དགོས་ཀྱི་འདུག་ཟེར་ནས། དངོས་གནས་ལབ་དགོས། དེ་འདྲས་ཅིག་ལབ་པ་ཡིན་ན་ད་གཟོད་ང་རང་ཚོ་བཙན་བྱོལ་སྤྱི་ཚོགས་འདི་ཧྲ་ཏག་ཏག་ཅིག་དང་རྒྱལ་བ་རིན་པོ་ཆེ་དགོངས་བཞེད་ཡིན་ན་གྲུབ་ངེས་ཡིན་ན་དངོས་གནས་དྲང་གནས་ཀྱི་ཅིག་གྲུབ་ཐུབ་ཡས་ཀྱི་ལམ་ཁ་ཅིག་ང་རང་ཚོ་ལ་རྙེད་ཀྱི་རེད། དེ་མེད་ན་ད་ད་ལྟའི་གི་འགྲོ་སྟངས་འདི་འདྲས་འགྲོ་བ་ཡིན་ན་དངོས་གནས་དྲང་གནས་རྒྱུན་རིང་པོ་གནས་ཀྱི་མ་རེད་ད། ད་འགྲིག་གི་ཡོད་རེད། བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ང་ཚོས་ཅིག་བྱས་ན་འགྲིག་བསྡད་ཡོད་རེད་མ་བསམ་མ་གཏོགས་མི་མང་བརྒྱ་ཆ་98་བོད་ནང་ལ་བསྡད་བསྡད་ཡོད་རེད་ད། བོད་པ་གཙང་གཙང་དངོས་གནས་དྲང་གནས། འདི་གས་གང་གས་ཀྱི་གནས་ཚུལ་འདི་འདྲས་ཅིག་བཙན་བྱོལ་སྤྱི་ཚོགས་ལ་ད་དཔེ་ཆ་བཞག་ན་ད་ལྟ་མོན་གྷོ་གཞིས་ཆགས་ལ་བྱུང་འདུག་ག་གནས་ཚུལ་དེ། རུབ་རྡུང་རྒྱག་འདུག་རུབ་རྡུང་རྒྱག་ད་ད་ལྟ་རྒྱ་མི་གི་སོ་པ་ཡིན་ཟེར་མི་བཞི་ལྔ་ཅིག་གིས་རྦད་དེ་མི་གཅིག་བཙིར་བྱས་ནས་རྦད་དེ་ཨ་ཅག་ཅིག་ལ་བཙིར་བྱས་ད་ལྟ་ང་རང་ཚོ་བྲག་གཡབ་ཚེ་རིང་ལ་བཙིར་བྱས་ཁྱོད་ང་ཚོ་ལ་རྒྱ་མི་སོ་པ་ཡིན་ཟེར་གི་རྦད་དེ་དཔང་རྟགས་དགོས་ཡོད་ད། དེ་མེད་ན་ཁྱོད་རང་བཙོན་ཁང་ལ་བཏང་གི་ཡིན་ད་ཟེར་བྱས་ནས། བཙོན་ཁང་ལ་མི་ངོ་རྒོལ། མི་མང་གཞུང་སྐྱོབ་མཁན་གྱི་མི་བཙོན་ཁང་འགྲོ་མཁན་རིགས་གཅིག་ཡོད་རེད། ང་ཚོ་འདྲ་བོ། ང་རའི་མི་རིགས་ཀྱི་ཆེད་དུ་རྒྱ་ནག་ལ་ཁ་གཏད་བཅར་བྱས་ང་བཙོན་ཁང་ཕྱིན་པ་རེད་ད། དེ་ནང་བཞིན་ཨ་ཅག་ཚེ་རིང་གལ་སྲིད་རྒྱ་གར་གྱི་བཙོན་ཁང་ཕྱིན་པ་ཡིན་ན་མོ་རང་གཟི་བརྗིད་རེད། གཟི་བརྗིད་ལྡན་པ་ཅིག་རེད། དངོས་གནས་དྲང་གནས་ཀྱི་གཟི་བརྗིད་ལྡན་པ་ཅིག་རེད་ད། ད་དར་ནག་གི་མི་གཅིག་བཙོན་ཁང་ལ་བཏང་སོང་ན། ད་འདི་སོ་སོའི་གཞུང་ལ་ངོ་རྒོལ་བྱས་ནས་སོ་སོའི་གཞུང་གིས་བཏང་བ་ཡིན་དུས་ལ། ད་འདི་བཙོན་པ་ནག་ཅན་ཆགས་པ་རེད། ནག་ཅན། དངོས་གནས་དྲང་གནས་རེད་ད། འགྲོ་སྟངས་དེ་འདྲ་རེད། ང་རྒྱ་ནག་གི་ལྟ་སྟངས་ལ་ང་ནག་ཅན་རེད། རྒྱ་མིའི་ལྟ་སྟངས་ལ། ཡིན་ནའི་ང་བོད་པ་ཡིན་ན་ང་རང་བོད་པ་ང་ལ་གཟི་བརྗིད་ཆགས་དགོས། ང་རང་གཟི་བརྗིད་བརྩི་གི་ཡོད་རེད། ང་འགྲོ་ཡིན་པ་ཡིན་ན། དེ་ནང་བཞིན་གྱི་ཨ་ཅག་ཚེ་རིང་དེ་རིང་བཙོན་ཁང་ལ་བཏང་སོང་ན་གཟི་བརྗིད་རེད། མོ་རའི་གཟི་བརྗིད་རེད། ག་རེ་ཟེར་ན་གཏོར་སྐྱོན་སློང་མཁན་གྲོས་ཚོགས་ཀྱི་གྲོས་ཚོགས་ལ་གཏོར་གྲོས་ཚོགས་ཚུགས་པའི་གྲོས་ཚོགས་ཀྱི་ང་རང་ཚོ་མི་སྒེར་བོད་མིའི་སྒྲིག་འཛུགས་ཀྱི་སྒྲིག་གཞི་ལྡན་པའི་གི་མི་མང་ལ་ཚོགས་འདུ་ཚོགས་པའི་སྐབས་ལ་ཁོ་ཚོས་གཏོར་སྐྱོན་སློང་ག་ཡོང་མཁན་འདི་ལ་དགག་པ་མཐར་ཕྱིན་པ་བརྒྱབ་ནས་དེ་ལ་ངོ་རྒོལ་བྱས་ནས་བཙོན་ཁང་ཕྱིན་པའི་གི་མིང་སླེབས་རེད། ད་དར་ནག་ཅིག་ད་ལྟ་ག་རེ་བཀའ་བརྒྱུད་སྒར་སེར་ཅིག་ཟེར་འདུག་བ། ཁོ་འདྲ་ཅིག་བཙོན་ཁང་ལ་འགྲོ་བའི་ཉིན་མོ་དེ་ལ་ང་ཚོའི་བོད་པའི་སྤྱི་ཚོགས་ནས་ཁོ་ནག་ཅན་རེད། ཡིན་ནའི་རྒྱ་མིའི་ངོས་ནས་ཁོ་གཟི་བརྗིད་བརྩི་གི་རེད་ད། ག་རེ་ཟེར་ན་རྒྱ་མིའི་གི་འདོད་དོན་འགྲུབ་རེད་ཁོ། དངོས་གནས་རེད། ད་ལྟ་ང་ཡོད་ས་དེ་ལ་བཙོན་པ་གཅིག་སླེབས་བསྡད་པ་རེད། ཁོས་མའོ་ཀྲུའུ་ཞི་ལ་ངོ་རྒོལ་བྱས་པ་རེད། ཁོ་བཙོན་ཁང་ལོ་20་ལྷག་ཙམ་ཅིག་མའོ་ཀྲུའུ་ཞི་ལ་ངོ་ལོག་བརྒྱབ་ནས་བཙོན་ཁང་ལོ་20་ཙམ་ཞིག་སྡོད་དགོས་བྱུང་བ་རེད། རྒྱ་ནག་ཚོ། ཡིན་ནའི་ང་ཚོས་དཔེ་གུས་བཀུར་བྱེད་དགོས། དཔེ་ཆེ་མཐོང་བྱེད་དགོས། དངོས་གནས་དྲང་གནས། འདི་བྱེད་དགོས་ཀྱི་རྒྱུ་མཚན་ག་རེ་ཟེར་ན་ང་བོད་པ་རེད། མའོ་ཙེ་ཏུང་གིས་ང་ཚོའི་ས་ཆ་འཕྲོག་རེད། དེ་འཕྲོག་ཙང་ཁོ་རང་གིས་ངོ་རྒོལ་བྱས་རེད། བྱས་ཙང་ཁོ་བཙོན་ཁང་ཚུད། རྒྱ་མིའི་ངོས་ནས་ཁོ་ནག་ཅན་རེད། ཡིན་པ་ཡིན་ན་ང་ཚོ་བོད་པའི་ངོས་ནས་རྒྱལ་གཅེས་ཀྱི་དཔའ་བོ་ཅིག་རེད་ཁོ། སོ་སོའི་གི་མི་རིགས་མི་ཅིག་ཡིན་པ་ངོ་ཤེས་ཀྱི་ཡོད་རེད་ཁོ། མ་ད་ས་ལེ། ད་ད་ལྟ་དར་ནག་འདི་གས་ཀྱིས་ག་རེ་ཤེས་ཀྱི་ཡོད་རེད་ཟེར། ཁྱི་ཅིག་གི་རྣམ་དཔྱོད་ཡོད་རེད་ཁོ་ཚོ་ལ། ཁྱི་མ་གཏོགས་མཐོང་ཡོད་མ་རེད་ཁོ་ཚོ་ལ། ག་རེ་ཟེར་སོ་སོའི་སྒྲིག་འཛུགས་ལ་ངོ་རྒོལ་བྱས་པ་རེད། ངོ་རྒོལ་བྱེད་ས་དེ། དགྲ་བོ་རྒྱ་དམར་ལ་ངོ་རྒོལ་བྱེད་ག་ཕྱིན་ཡོད་མ་རེད། ད་སོ་སོའི་སྒྲིག་འཛུགས་ལ་ངོ་ལོག་རྒྱོབ་ཡོད་རེད། དེ་ཡིན་དུས་ལ་དེ་རིང་ཨ་ཅག་ཚེ་རིང་ལ་ཁོ་ཚོས་ལབ་ཤག་ཨ་ཅག་ཚེ་རིང་ལ། རྒྱ་མི་སོ་པ་ཡིན་པའི་གི་དེ་ཁྱེར་ཤོག་ཨ། ང་ཚོ་ལ་དཔང་རྟགས་ཁྱེར་ཤོག་ཨ། དེ་ཁྱེར་མ་ཡོང་ན་ཁྱོད་རང་བཙོན་ཁང་བཏང་ཡིན། ཨ་ཅག་ཚེ་རིང་ཁྱེད་རང་བཙོན་ཁང་ལ་ཕྱིན་པ་ཡིན་ན། ང་ཚོའི་ངོས་ནས་རྒྱལ་གཅེས་ཀྱི་དཔའ་མོ་ཅིག་ལ་ངོས་འཛིན་བྱེད་ཀྱི་རེད། ང་ཙམ་མ་ཚད་བོད་པ་ཁྱོན་ཡོངས་ནས་ཁོ་ཚོ་དར་ནག་ཁག་ཅིག་རིགས་ཏོག་ཙམ་ཅིག་ཉུང་ཤས་ཅིག་མ་གཏོགས་བོད་པ་ཁྱོན་ཡོངས་ནས་ཁྱེད་རང་ལ་གུས་བཀུར་བྱེད་ཀྱི་རེད་ལ། ཁྱེད་རང་ལ་གཟི་བརྗིད་བརྩི་གི་རེད། ག་རེ་རེད་ཟེར་ན། ཁྱེད་རང་གིས་སོ་སོའི་གཞུང་གི་ཆེད་དུ་བློས་གཏོང་བྱས་ནས་ཁོ་ཚོ་ལ་ཁ་གཏད་བཅག་རེད། ཁོ་ཚོ་ལ་གདོང་གཏུག་བྱས་པ་རེད། འགྲིག་བསྡད་པ་རེད། དངོས་གནས་དྲང་གནས་ཁྱེད་རང་གཟི་བརྗིད་རེད། ཁྱེད་རང་མི་སྒེར་བཙོན་ཁང་འགྲོ་དགོས་བྱུང་ནས་གཟི་བརྗིད་རེད། དེ་ཡིན་དུས་ལ། ད་ལྟ་རྒྱ་མི་སོ་པ་རེད་ཟེར་བའི་གི་རྒྱུ་མཚན་དེ། ཨ་ཅག་ཚེ་རིང་ལ་ཁྱེར་ཤོག་ལབ་མ་རེད། ཁྱེད་རང་ཚོ་གི་བྱེད་སྟངས་དེ་ག་རེད། ཁྱེད་རང་ཚོ་གིས་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམས་ཡི་གེ་སླེབས་པ་ལ་ངོ་ལོག་བྱས་ནས་ཚོགས་འདུ་ཚོགས་མ་བཅུག་མི་མང་ནང་བརྡབ་གསིག་དང་། མི་མང་གི་སེམས་ཁམས་དཀྲུག་འདི་བྱ་རྒྱུ་རྐྱེན་གྱིས་ཨ་ནི། རྐྱེན་གྱིས་ ང་ཚོས་ཁྱེད་རང་ཚོ་ལ་རྒྱ་མི་སོ་པ་རེད་ཟེར་རྒྱུ་མཚན་འདུག་སེ་བྱས་ནས་ཡོང་རྒྱུ་རེད་ད། ད་ཁྱེད་རང་ཚོ་གིས་ཨ་ཅག་ཚེ་རིང་ལ་རྒྱབ་སྐྱོར་མི་འདུག་མ་བསམ། ཨ་ཅག་ཚེ་རིང་ལ་རྒྱབ་སྐྱོར་འདི་ང་ཚོ་བོད་མི་ཡོད་དོ་ཅོག་རེད། རྒྱ་མིར་དགའ་མཁན་ཁ་ཤས་ཅིག་མ་གཏོགས་ཚང་མ་དེ་རིང་མི་གའི་རྒྱབ་སྐྱོར་ཡོད། ཨ་ཅག་ཚེ་རིང་མོ་རང་གཅིག་བྱས་ན་ངའི་ཐད་གཏོང་འདི་མོན་གྷོ་གཞིས་ཆགས་ལ་སླེབས་མདོག་ཁ་པོ་རེད། སླེབས་སོང་ན་མི་ཚང་མས་ཉན་རོགས་བྱེད། དངོས་གནས་དྲང་གནས། ཁོ་ཚོས་ག་རེ་ལབ་གི་ཡོད་རེད་ཟེར་ན། ཁོ་ཚོའི་གི་ཡི་གེ་དེ་གའི་ནང་ལོགས་ལ་ཆོས་ལུགས་ཀྱི་སྤྱི་འཐུས་མི་དགོས་ཟེར་ཏེ། ཆོས་ལུགས་ཀྱི་སྤྱི་འཐུས་མི་དགོས་ལབ་ནས་རྦད་དེ་ཆོས་ལུགས་ཀྱི་སྤྱི་འཐུས་མི་དགོས་ཟེར་བ་ད་ཁོ་ཚོ། ཆོས་ལུགས་ཀྱི་སྤྱི་འཐུས་དེ་གའི་ཁོ་ཚོའི་ཆེད་དུ་མ་རེད། ཆོས་ལུགས་ཀྱི་སྤྱི་འཐུས་དེ་གའི་གང་གའི་སྐྱབས་མགོན་རིན་པོ་ཆེ་གཙོ་བོ་བྱས་པའི་གི་ཆོས་པ་དེ་གའི་གི་ཆེད་དུ་རེད། དེ་ཙམ་མ་ཚད་ང་ཚོའི་གི་སྒྲིག་འཛུགས་ནང་ལོགས་ལ་ཆོས་ལུགས་ཀྱི་སྤྱི་འཐུས་ཡོད་པའི་རྐྱེན་གྱིས་ད་ལྟ་ང་ཚོ་ལ་བཙན་བྱོལ་གྱི་སྤྱི་ཚོགས་ལ་ཧི་མ་ལ་ཡའི་རི་རྒྱུད་ཁྱོན་ཡོངས་ནས་ང་ཚོ་ལ་རྒྱབ་སྐྱོར་བྱེད་ཡ་དེ་ཆོས་ཕྱོགས་ཀྱི་ཐོག་ནས་རྒྱབ་སྐྱོར་བྱེད་མཁན་ཙམ་ཅིག་མ་གཏོགས་ང་ཚོ་རྫིག་པོ་བྱས་ནས་རྒྱབ་སྐྱོར་བྱེད་མཁན་སུ་གཅིག་ཡོད་མ་རེད། མདོར་བསྡུས་ནས་བཤད་ན་ཨ་རི་གཙོ་བོ་བྱས་པའི་གི་ད་ལྟ་བར་དུ་ང་ཚོ་བཙན་བྱོལ་སྤྱི་ཚོགས་ལ་དཔལ་འབྱོར་ཡོང་གི་ཡོང་ཁུངས་གཙོ་བོ་དེ་སྐྱབས་མགོན་རིན་པོ་ཆེ་ཆོས་པ་ཅིག་ཡིན་པའི་གི་སྐྱབས་མགོན་རིན་པོ་ཆེ་གི་ཆོས་ལུགས་ནང་པ་སངས་རྒྱས་ཀྱི་ཆོས་ལུགས་དར་སྤེལ་བྱས་པའི་རྐྱེན་གྱིས་དེ་གའི་གང་གའི་གི་ང་ཚོ་ལ་རྒྱབ་སྐྱོར་བྱུང་ཡོད་རེད་མ་གཏོགས། ང་ཚོ་བོད་པ་གང་གའི་རྫིག་པོ་བྱས། ང་ཚོ་བོད་པ་གང་གའི་དཔེ་དེ་འཇོན་ཐང་ཆེ་དྲགས་ནས་ང་ཚོ་ལ་རྒྱབ་སྐྱོར་བྱེད་མཁན་རྩ་བ་ཉིད་ནས་ཡོད་མ་རེད། ད་ད་ལྟ་ཆོས་ལུགས་ཀྱི་སྤྱི་འཐུས་མི་དགོས་ཟེར་རྒྱུ་མཚན་ག་རེ། མདོར་བསྡུས་ནས་བཤད་ན་བཙན་བྱོལ་གྱི་སྤྱི་ཚོགས་ཁྱོན་ཡོངས་དེ་ལ་རྦད་དེ་རྨ་ཁ་བཟོ་དགོས་རེད། དེ་ཙམ་མ་ཚད་ཧི་མ་ལ་ཡའི་རི་རྒྱུད་དང་བཅས་པ་ཅིག་ལ་བོད་པ་ལ་རྒྱབ་སྐྱོར་བྱེད་མཁན་ཁྱོན་ཡོངས་ལ་དེ་རྨ་ཁ་བཟོ་དགོས་རེད། འདི་གའི་གང་གའི་དབྱེ་འབྱེད་བྱས། དབྱེ་འབྱེད་ལས་སྡུག་ག་ཅིག་ཡོད་མ་རེད། དབྱེ་འབྱེད་ཅིག་ཡོད་རེད་ད། ཁོ་ཚོས་དམངས་གཙོ་ཁ་ལ་འཁྱེར་ནས། དམངས་གཙོའི་གི་དར་ཆ་དྲངས་ནས། དར་ཆ་ནག་པོ་ཞིག་དྲངས་བྱས། ལབ་གི་འདུག་དུ་བ་ནག་པོ་དང་དར་ཆ་ནག་པོ་ཟེར་དེ་ཚོ་དཔེ་དངོས་གནས་དྲང་གནས་ཀྱི་དཔེ་སྡུག་ཅག་ཞེ་པོ་བརྩི་གི་རེད། ནག་པོའི་རིགས་དེ་དཔེ་སྡུག་ཅག་བརྩི་རེད། དཔེ་ཆ་བཞག་ན་ང་ཚོ་ལམ་ཁ་ཅིག་འགྲོ་དུས་ལ་ནག་ཁུང་རེད་ཤག་ཟེར་དུས་དཔེ་མི་ཚང་མས་དཔེ་སྐྱུག་བྲོ་བ་བྱེད་ཀྱི། ད་དེ་ཚོགས་པ་དེ་གི་དར་ནག་གི་ཚོགས་པ་ཟེར་གི་ར་དེ་རེད། ད་དེ་བྱེད་ཀྱི་ཡོད་རེད། ཨ་ནི་དེ་རིང་དངོས་གནས་དྲང་གནས་ཀྱི་དྲ་གྲོགས་མང་པོ་ཞེ་དྲག་ཕེབས་ཤག་ཨ་ནི་ཚང་མ་ལ་ཐུགས་རྗེ་ཆེ། ཨ་ནི་ངའི་གི་དེ་རིང་ཐད་གཏོང་འདི་ཚང་མས་བརྒྱུད་སྐུར་གང་མང་མང་གནང་རོགས་གནང་། ཨ་ནི་དེ་ཙམ་མ་ཚད། ཨ་ནི་རྣམ་པ་ཚོ་གི་འདིའི་འོག་ལ་མཆན་ནས་གང་ལ་གང་འཚམ་སླེབས་སོང་། ཡང་དེ་འདྲའི་མཆན་གི་སྒང་ལ་མ་འོངས་པ་ལ་ལན་རྒྱག་དགོས་དེ་འདྲ་ཡོད་པ་ཡིན་ན། ལན་རྒྱག་དགོས་ཀྱི་གནས་ཚུལ་དེ་འདྲ་མཐོང་སོང་ན་ང་ལན་རྒྱག་ཡ་ཡིན། ད་ལྟ་བར་དུ་ང་ལན་རྒྱག་དགོས་ཡོད་ཀྱི་མཆན་དེ་འདྲ་ཅི་ཡང་བྱུང་མི་འདུག་མཆན་དེ་འདྲ་ག་འདྲས་དེ་འདྲས་འདུག་ཟེར་ན། ཁྱོད་རྐང་མགྱོགས་རེད་ཟེར་ཡ་འདྲ་བོ་ཅིག་དང་། ཁྱོད་དཔེ་དེ་སྤྲང་པོ་རེད་ཟེར་ཡ་འདྲ་བོ་ཡིན་ན་རེད། ད་ཁྱོད་སྡུག་ཅག་ཞེ་པོ་ཅིག་རེད། ཁྱོད་སྐྱག་རྫུན་བཤད་གི་རེད་འདུག་ཟེར་ཡ་འདྲ་བོ་དེ་འདྲས་འདྲ་བོ་ཅིག་ལས་སླེབས་མི་འདུག་ད་དེ་ཚོ་སྤྱིར་བཏང་གི་གནས་ཚུལ་ཙམ་ཅིག་རེད། དེ་ལ་ད་ཧ་ལས་ཡས་ཅིག་ཡོད་མ་རེད། ཨ་ནི་འདི་གསུང་དུས་ལ་དངོས་གནས་ཀྱི་གནད་དོན་སྒང་ལ་མཆན་རྒྱག་ཡས་དེ་འདྲ་ཡོད་པ་ཡིན་ན། ཨ་ནི་ང་རང་གི་མཆན་རྒྱག་གི་ཡིན། འོག་ལ་རྣམ་པ་ཚོ་གི་བསམ་ཚུལ་དེ་འདྲ་ཡོད་ན་ངའི་གི་དྲ་རྒྱའི་འོག་ལ་དངོས་ཡོད་ཀྱི་གནས་ཚུལ་དེ་བྲིས་ཤོག་རོགས་གནང་། ཨ་ནི་བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། ཨ་ནི་ང་ད་ག་རང་བཞག་ཡས་ཡིན། ཐུགས་རྗེ་ཆེ། འཚམས་འདྲི།